དེ་ནི་ཁོ་རང་ཚོ་དེ་ལག་ལེན་བསྟར་མཁན་དེ་ཤུགས་ཆེ་པོ་ཡོད་དེ་དེ་ཁོ་ཚོ་ཁུངས་ཐུར་ཐུར་འགྲོ་གི་ཡོད་ས་རེད་ཤག་ང་ཚོ་ག་རེ་ཆགས་བསྡད་རེད་ཟེར་ན། ང་ཚོ་དེ་ལག་ལེན་སྤེལ་མཁན་དང་དེ་གྱད་ཉུང་རུ་བྱས། དེ་གྱད་ཀྱི་ད་དེ་ག་རེ་ཟེར་དགོས་རེད། ཆ་རྐྱེན་དང་དེ་གྱད་དཔལ་འབྱོར་བྱས་དེ་གྱད་ཚང་མ་ལོ་སྐྱོ་ཡོད་དུས་དེ་ལག་ལེན་དེ་ཁུངས་ཐུབ་པོ་ཅིག་བཟོ་ཚུགས་ཀྱི་ཡོད་ས་མ་རེད་ཤག་རྒན་ལགས་ཀྱིས་སྔོན་མ་ང་ཚོ་དེ་འདྲས་དེ་རྒྱ་ནག་མ་དེ་འདྲས་བྱང་ཚོགས་དེ་འདྲས་ཉན་ག་འགྲོ་དུས་རྒན་ལགས་ཁོང་ཚོ་གིས་དེ་འདྲས་ཟེར་གི། ང་ཚོ་དེ་ལག་ལེན་ཁུངས་ཐུབ་པོ་ཞེ་པོ་ཅིག་ཡོད། ང་ཚོ་ནད་ཐོག་ལ་དེ་འདྲས་བེད་སྤྱོད་བཏང་ཟེར་དུས་ཁྱེད་རང་ཚོ་ལག་ལེན་དེ་ཚད་གཞི་དེ་གྱད་ཚང་མ་ལོ་དེར་འགྲོ་ཚུགས་མ་རེད་ཟེར། གར་སྟེགས་འདིའི་སྒང་ལ། དེང་དུས་ཀྱི་ཚང་མ་ལོ་ཚད་གཞི་སྒང་ལ་འགྲོ་གི་ཡོད་རེད་པ། འགྲོ་ཚུགས་མ་རེད། དེ་ཁྱེད་རང་ཚོ་ལུང་པ་ལ་རྩེད་མོ་རྩེ་བྱས་བསྡད་ན་ད་ག་རེད། གཡུག་ཤོག་ཟེར། ང་ཚོ་འདི་ནང་ལ་ཚུར་སྤྲེལ་སྤྲེལ་བཏང་མ་ཡོང་ཟེར། ཁྱེད་རང་ཚོ་སྤྲེལ་སྤྲེལ་བཏང་དགོས་བྱུང་ན་ལག་ལེན་འདི་གྱད་ཚང་མ་ལོ་ཚད་གཞི་བཟོས་བྱས་བྱས་ཡར་ཤོག་ཟེར། ང་ཚོ་ཁས་ལེན་དགོས་ཟེར། ང་ཚོ་ཚད་གཞི་བཟོ་བ་ཡང་ང་ཚོ་རིག་གནས་རྨང་གཞི་ནས་བྱས་བྱས་ཆ་ཚང་ལ་སྙོབ་གི་ཡོད་མ་རེད་པ། ད་ང་ཚོ་མི་སྒེར་བེད་སྤྱོད་བཏང་ད་ག་བྱས་ན་ང་ཚོ་བོད་ཀྱི་ལུང་པ་འདི་གྱད་ལ་བེད་སྤྱོད་བཏང་ན་བོད་ཀྱི་ལུང་པ་ནང་ལོགས་ལ་ཁོར་ཡུག་དེ་ཆུང་རུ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 ་འགྲོ་གི་འདུག་གོ། དཀའ་ལས་ཁག་པོ་ཅིག་ཆགས་ཀྱི་འདུག་གོ། བོད་སྨན་བེད་སྤྱོད་བཏང་ཡོང་དུས་དེ་ཁས་ལེན་མཁན་དེ་ད་དེང་དུས་ཀྱི་ཕལ་ཆེར་ད་ལོ་ཡག་ཙམ་ཡིན་རྒྱུ་ཅིག་མ་གཏོགས་དེ། དེ་ལོ་ཆུང་ཆུང་དེ་གྱད་ཀྱིས་ཞེ་དྲག་ཁས་མ་ལེན་པ་དེ་འདྲ་དེ་མང་པོ་ཅིག་ཐུག་ཡོང་དུས་དེ་སེམས་ནང་ལ་ཡ་གཅིག་འདུག་གོ། གནོང་འགྱོད་ཅིག་འོ་དེ་རེད་ཤག་དེ། དེའི་བྱས་དུས་དེ། ང་ཚོས་ད་ལྟ་བོད་སྨན་དེ་ཚད་གཞི། ཧམ་པ་དང་གན་ད་ཅིའི་ནང་བཞིན་མ་ཆགས་ནའི་འདྲ། ཧམ་པ་དང་གན་ད་ཅི་དེ་མེ་ཀོ་ལ་བཟོས་ཤིང་འགྱོ་དང་དབྱིན་ཀོ་ལ་བཟོས་ཤིང་འགྱོ་དང་ཀྲུང་གོ་ལ་བཟོས་ཤིང་འགྱོ་གི་ཚང་མ་ལོ་གྲོགས་གཅིག་དེ་རེད་ཟེར་བ། ཁོ་ཚོ་ཚད་གཞི་ཚང་མ་ལོ་གཅིག་བརྗེས་ཚར་འདུག་ག་ད་ཡིན་ནའི་འདྲ། ང་ཚོ་བོད་སྨན་དེ་འདི་ནས་བཟོས་འགྱོ་གི་ཨ་ཁ་སོང་དང་ཕ་ཆུང་ནས་བཟོས་འགྱོ་གི་ཨ་ཁ་སོང་དང་། འདི་ནས་ཨ་ཁ་སོང་ལ་ཡ་ག་རེ་ཟེར་བ་རེད། གཙོ་བོ་སྨན་མ་ཆད་ན་འཁོར་གྱི་སྨན་གཅིག་གཉིས་ཆད་ནའི་འདྲ་འགྲིག་གི་ཡོད་ཟེར་མཁན་སྡེབ་སྦྱོར་བྱེད་མཁན་དེ་འདྲ་དང་དེ་འདྲ་མང་པོ་ཅིག་ཐོན་ཡོང་དུས་དེ་སྨན་གྱི་ནུས་པ་ཁོ་རང་འགྱུར་ལྡོག་ཕྱིན་བྱས་བྱས། དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་འགྲོ་གི། འོ་དེ་རེད་ཤག་དེའི་སྒང་ལ་ཡ་བསམ་བློ་ཞེ་པོ་ཅིག་བཏང་དགོས་གི། དེ་ནས་དུས་སྦྱོང་ལག་ལེན་ཟིན་པའི་སྨན་རྫས་ལ་ཚད་གཞི་གཏན་འཁེལ་མེད་པ། 标准 འདི་བཟོ་ཁག་པོ་ཞེ་ཅིག་ཆགས་བསྡད་ཡོད་རེད། ད་དེ་འདི་ནང་ལོགས་ལ་ཁོ་རང་གི་有效成分 ག་གི་ཡིན་མིན། 含量测定 ག་འདྲ་ཡིན་མིན། དེ་གྱད་ཚང་མ་ལོ་བྱས། དུས་སྦྱོང་ལག་ལེན་མཁན་ཕལ་ཆེ་བ་ལ་ཕྱོགས་བསྡོམས་དང་དབྱེ་ཞིབ་ཀྱི་བསམ་རྒྱ་ཆུང་བ། ད་འདི་ང་ནས་བརྩིས་པའི་དེ་རེད་ཤག་ལས་ཀ་བྱས་པ་ཡིན། ངས་རྒན་ལགས་ཀྱིས་ག་རེ་གསུངས་པ་དེ་ངས་བྱས་པ་ཡིན། གཙང་མ་ཅིག་བྱས་པ་ཡིན། ད་དུང་ཕལ་ཆེར་འགྱོད་པ་མེད་འགྱོད་ཅིག་ཞེ་པོ་ཅིག་བྱས་ཤོར་ཏེ། གྲངས་གཞི་སྟོན་ཡ་ཡོད་མ་རེད། ཨོ་ངས་འདི་འདྲས་འདི་འདྲས་བྱས་བྱས་ཆུ་ཚོད་འདི། རང་ཉིན་གསུམ་བསྙལ་ཨ་ཟེར་ན་ཉིན་གསུམ་ནང་ལོགས་ལ་ཆུ་ཚོད་ག་ཚོད་བསྙལ་དགོས་རེད། ཆུ་ཚོད་བར་གསེང་ལ་ག་ཚོད་བྱེད་དགོས་རེད། སྤྲོ་དེ་ཤུགས་ཚད་ག་ཚོད་བསྙལ་དགོས་རེད། དེ་གྱད་ཚང་མ་ལ་ཚད་གཞི་ཅི་ཡོད་མ་རེད། དངུལ་ཆུ་བསྙལ་དུས་དེ་རང་ང་ཚོ་རང་སྣང་བ་བྱུང་གི། དངུལ་ཆུ་དོ་ཤོང་ནང་ལ་བསྙལ་དུས་དེ། གལ་སྲིད་བསམ་ནོར་ལགས་ང་གཉིས་ཀྱིས་བསྙལ་རེ་ག་བྱས་ན་ནག་པོ་མགྱོགས་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ན། ཕར་ཕྱོགས་བསྙལ་དུས་འགྱོ་དུས་ནག་པོ་ཞེ་དྲག་ཆགས་ཀྱི་མི་འདུག་ཆུ་ཚོད་སྐར་མ་དེའི་ནང་ལ། དེ་ག་ཚོད་ཅིག་གི་སྨན་གྱི་ནུས་པ་ལ་འགྱུར་ལྡོག་འགྲོ་གི་ཡོད་རེད་པ། དེ་འགྲོ་དུས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཐུག་ཡོང་གི། འོ་དེ་རེད་ཤག་ད་འདི་དྲུག་པོ་དེ་སླད་མར་འབད་འཐབ་དགོས་པའི་གནད་དོན་འགའ་ཞིག་ད་ང་ཚོས་ག་རེ་བྱེད་དགོས་ཀྱི་ཟེར་ན། ད་རྗེས་མ་ཁྱེད་རང་ཚོ་ད་དེ་ཞིབ་འཇུག་དང་། ད་འདི་ང་ཚོ་དེ་རིང་འདི་གུ་གང་གི་培训 རེད། ད་གུ་གང་གི་དེའི་ནང་ལོགས་ལ་ཡ་ཁྱེད་རང་ཚོ་ལ་ཡ་དོགས་སློང་དེ་འདྲ་དེ་ཚོ་བསྐུལ་ཐུབ་རོགས་བྱས་ན། རྗེས་མ་ཁྱེད་རང་ཚོ་རིག་པ་སྤྲོད་བྱས་བྱས་ང་ཚོ་སྣ་ཁ་རེ་ཙམ་ཡ་འཆར་ཚུགས་ཡག་གི་དངོས་པོ་དེ་འདྲ་སྟོན་ཚུགས་རོགས་བྱས་ན་ཡག་པོ་བྱུང་། སླད་ང་ཚོས་འབད་དགོས་པའི་གནད་དོན་ནི་ཟེར། ངས་གོང་གསལ་ཞུས་པ་དེ་དག་དུས་སྦྱོང་ལག་ལེན་མཁན་སྒེར་པ་ནས་ཇི་ལྟར་ཕུན་སུམ་ཇེ་ཚོགས་དང་འཐུས་སྒོ་ཇེ་ཚང་དུ་གཏོང་རྒྱུ་མ་ཟད། དུས་སྦྱོང་ལག་ལེན་མཁན་ཚོས་སྣང་ཚོད་ཀྱི་ལག་ལེན་དེ་ཡིན་གཅིག་གིས་འདོར་དགོས་འདུག་ཟེར། ད་ངས་འདི་འདྲ་ཅིག་བསམ་ཚོད་ལ་འདི་འདྲ་ཅིག་བྱེད་ཀྱི། ད་དེ་འདྲ་ཅིག་མིན་འགྲོ་བསམ་དྲན་བསྡད་ཡ་དེ་ཁུངས་ཐུབ་པོ་མེད་འགྱོ་ཅིག་ཆགས་འདུག་ད་དུང་ང་ཚོས་བསམ་གཞིག་དགོས་པ་ཞིག་ལ། ད་ལྟའི་བར་དུ་བོད་སྨན་འདི་ཉིད་ལ་འགལ་རྐྱེན་དུ་མ་ཞིག་འཕྲད་བཞིན་པ་ནི་ཟེར། ཐུག་ཐུག་པ་ཡིན་པ། ང་ཚོ་ད་ལྟ་ཐུག་ཚར་བ། ག་རེ་རེད་ཟེར་ན། དུས་རབས་20པའི་ལོ་འགོ་ནས་བརྩམས་ཏེ། དུས་རབས་20པའི་ལོ་རབས་60 70ནས་བརྩམས་ཏེ་བོད་སྨན་འདི་ཉིད་རྩ་བ་ནས་ཁས་མ་ལེན་པའི་དུས་རབས་ཅིག་ཐུག་ཚར་བ། ད་དེ་ནས་ཚུར་སླེབས་བྱས་བྱས་ག་རེ་ཟེར་ན། བ་ལི་ཀའི་གནས་ཚུལ་དེ་གི་ཟིང་ཞེ་པོ་ཅིག་བརྒྱབ་ཚར་བ། ང་ཚོ་འགྲོ་སྟངས་མ་ཤེས་མཁན་ཅིག་བཟོས་ཚར་བ། དེ་ནས་ཚུར་སླེབས་བྱས་ག་རེ་བྱས་པ་རེད་ཟེར་ན། ཨོ་90ནང་ལོགས་སླེབས་ཚར་སོང་ན་ཡང་དེའི་དངུལ་ཆུ་གི་ལག་ལེན་བྱས། ད་དངུལ་ཆུ་དེ་ལ་རྙོག་དྲ་མང་པོ་ཞིག་བྱས། དངུལ་ཆུ་དེ་ཡི་དེ་སངས་མི་ཡོང་བསམ་དྲན་བྱས་2018ལོ་ལ་ཡ་ཡང་དངུལ་ཆུ་ཟིང་ཐོལ་པ་ཅིག་ལངས་སོང་གོ། 北京大学 གི 城市与环境学院 ཟེར་མཁན་དེ་གི་སློབ་གྲྭ་དེ་གི་ཞིབ་འཇུག་ཚོགས་ཆེན་བོད་ཀྱི་མི་དེ་ག་ལ་ཡ་དངུལ་ཆུ་ཞིབ་འཇུག་དེ་བྱས་ཤག་སྐབས་དེ་དུས་དེ་ང་ཚོ་བོད་སྨན་དུས་སྦྱོང་ལག་ལེན་བྱེད་མཁན་གྱི་ཁ་གྲག་ཚུགས་མཁན་གྱི་མཁས་དབང་དེ་འདྲ་སྤྱིར་བཏང་ཐོན་མ་སོང་བ། ངས་མཐོང་ས་ལ། འདི་མ་རེད་འདི་རེད་ཟེར་མཁན་དེ་འདྲ་སྤྱིར་བཏང་ཐོན་མ་སོང་། ད་ག་རེ་ཟེར་ན། 西北高原生物研究所 གི་རྒན་ལགས་ཁོང་ཚོ་ལ་ཡ་འབྲེལ་བ་བྱས་བྱས། ད་ཁོང་ཚོས་དེ་དེ་འདྲས་སྤེལ་ཤག་ཕལ་ཆེར་དེ་འདྲས་བྱས་ན་ང་ཚོ་བོད་སྨན་དེ་ལ་ཡ་ཕོག་ཐུག་ཞེ་པོ་ཅིག་ཡོང་ས་རེད་ཤག་བོད་སྨན་དེ་ལ་ཕོག་ཐུག་དེ་འདྲས་ཡོང་ན་ང་ཚོ་འགྲེལ་བཤད་ག་རེ་ཡོང་། ད་རྒན་ལགས་ཁོ་རང་ཚོ་གི་མིའི་ཕ་ཕྱོགས་ཀྱི་རྩོམ་དེ་གས་ལེན་བྱས་བྱས། ཁོ་རང་ཚོ་གི་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་དེ་གས་ལ་ད་དུང་ནང་དོན་དེ་གས་ལ་ཞིབ་འཇུག་བྱས་བྱས་བྱས། ཁ་གཏད་བཅག་ཡག་གི་སྐད་ཆ་དེ་འདྲས་ཁ་ཤས་ཅིག་ཕར་བསྐུར་ཙང་། ད་ནི་ཚུར་མ་སླེབས་བྱས་བྱས་ད་ཚུར་བསྐུར་བཞག་ཤོར། ད་གནས་ཚུལ་ཡོད་མེད་ང་ཚོ་སུ་གཅིག་གིས་བཤད་ཚུགས་ཀྱི་མི་འདུག་ཡོད་མ་རེད་ཟེར་བ་ད་ཕར་ཚུར་ནང་ཁུལ་ལ་ཞྭ་མོ་གཡོག་འགྲོ་བྱེད་ཀྱི་ཡོད་རེད། ང་ཚོ་བོད་སྨན་ནང་ལ་དངུལ་ཆུ་དེ་ག་ཚོད་བཏོན་གྱི་ཡོད་མ་རེད། དངུལ་ཆུ་ཏུན་ག་ཚོད་ས། 2000ཙམ་པ་ཅིག་ཨ་དུས་དེ་ཀུང་ཅིན་2000ཙམ་པ་ཅིག་ཀུང་ཅིན་ཏུན་2000རེད་པ། ཀུང་ཅིན་2000རེད་པ། ཀུང་ཅིན་2000ར་ཅིག་ད་ང་ཚོ་ཚིག་གི་ཡོད་མ་རེད། ད་དུང་སུས་བེད་སྤྱོད་གཏོང་གི་ཡོད་རེད། ཨ་བོ་ཁོ་ཚོ་གསེར་སོ་དང་ཕལ་ཆེར་དེ་གས་གས་དངུལ་ཆུ་40པ་བྱས། དེ་གས་བྱས་ཕྱིན་མི་འགྲོ་ཙམ། ནང་ལོགས་ལ་ཡ་ཅིག་ཟི་ལིང་ཀུ་ལིང་ཆགས་འགྲོ་མཁན་དེ་འདྲ་ཅིག་འདུག་ག་ དེའི་རྗེས་དེ་ང་ཚོ་གནས་ཚུལ་དེ་གའི་ཚང་མ་ལོ་ཡོ་བསྲང་ཡག་པོ་ཅིག་སོ་སོ་ནས་བྱས་བྱས་ཁུངས་ཐུབ་པོ་ཅིག་བཟོས་མ་ཚུགས་ན་རྗེས་མ་དུད་འགྲོ་ད་ག་རང་ལྷག་རྒྱུ་རེད་ཤག་ཨོ་ཡ་ད་ཆུ་ཚོད་ཆགས་ཚར་འདུག་ད་དུང་ང་ཚོས་བསམ་གཞིག་དགོས་པ་ལ་ད་ལྟའི་བར་དུ་བོད་སྨན་འདི་གཉིས་ལ་འགལ་རྐྱེན་དུ་མ་ཞིག་འཕྲད་པ་ནི་འདི་ཅི་བྱ། ཁས་ལེན་མ་བྱས། དུས་རབས་21པའི་ནང་ལ་ཡང་ཡས་མས་སུ་ཀྲུང་ལུགས་དང་བོད་སྨན་ལ་བག་ལེབ་ཀའི་རྙོག་དྲ་བྱས་པ། དེ་ནས་རིམ་པས་ལྕགས་ཀྱི་ཁམས་ཀྱི་ད་ང་ཚོ་ད་ལྟ་བོད་སྨན་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ཀྲུང་ཅིང་ཧྲུའུ་ཡོད་རེད། ཁོང་ཝུའུ་ཀྲི་ཡོད་རེད། ད་དེ་ཟ་ཡ་ཡོད་མ་རེད། བོད་སྨན་ཟེར་ན་ག་རེ་ཅིག་རེད་ཟེར། ཅིག་ཞེད་སྣང་ཚ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད་བ། འོ་འདི་བཤད་ཡ་ཅིག་ཨ་ནི་2018ལ་ལ་མཐུན་འགྱུར་བྱས། དེ་དག་ཇི་ལྟར་འདེབས་དགོས་པ་བསམ་གཞིག་དགོས་པ་འདུག་ཟེར། ད་དེ་ངས་དེ་རིང་གི་དེ་བསྡུས་སྦྱོང་གི་དངོས་གཞི་སློབ་ཚན་དེ་ད་དེ་ནང་ལ་ཕར་ཚར་བའི་བཟོ་འདྲ་ཅིག་ཡིན། དེའི་ནང་ལོགས་ལ་དོགས་གནད་དེ་འདྲ་ཡོད་ན་བཀའ་འདྲི་གནང་ནས་འགྲིག་པ་ཁྱེད་རང་ཚོ་གིས། ད་ངས་ད་གིན་གྱི་སློབ་ཚན་གཞུག་གུ་ཕར་ཕྱོགས་དེ་གི་དངོས་སུ་སློབ་ཚན་ཁྲིད་ཡ་རང་འདི་རེད་ད། བསྡུས་སྦྱོང་གི་དེ། ང་ཡ་གཙང་ཡ་ཆ་ཀུང་ཕོག་རི་ཧྥང་ཧྥ་ཟེར་ལབ་རེད་པ། ཧྥང་ཧྥ་ཟེར་དེ་གས་ལབ་ཡ་མ་བྱུང་། ད་ཧྥང་ཧྥ་དེ་གས་དེ་ང་ཚོ་ད་ལྟ་བོད་སྨན་ཕྱག་ལས་གནང་མཁན་མང་པོ་ཅིག་གིས་ཧྥང་ཧྥ་དེ་གས་ཤེས་ཀྱི་རེད། ག་ལེ་ག་ལེ་ག་ལེ། ད་ཧྥང་ཧྥ་དེ་གས་ཚང་མ་ལོ་དུང་ཡིག་ཡོང་མ་ཡོང་དེ་ང་ཚོ་རྗེས་མ་འབད་འཐབ་བྱེད་དགོས་ཡ་གཅིག་རེད་ཤག་འོ་དེའི་སྒང་ལ་ཡ་ཚང་མ་ལོ་གིས་ད་བསམ་བློ་བཏང་དགོས་ཡ་གལ་ཆེ་བ་ཞེ་པོ་ཅིག་རེད་ཤག་ད་ངས་འདི་ནི་མ་ད་གིན་གྱི་སྐད་ཆ་འདི་ཡིན་ད། འདི་ནི་མ་སྐད་ཆ་ཁ་ཤས་ཤིག་སྤྲོས་ན་བསམ་ར་འཇོག་ད་ནི་ངས་སྨན་ལས་འཕྲོས་པའི་གཏམ་ཟེར་ང་དེ། དེའི་གི་སྐད་ཆ་ད་འདི་ད་གིན་གྱི་འདིའི་ནང་ལོགས་ལ་ཡ་འདི་ཕྱིན་པ་རེད་པ། ད་གིན་ནང་དོན་བཞི་པོ་དེ་བོད་སྨན་བསྡུས་སྦྱོང་གི་དེ་ནི་ཚུར་ཡོང་བྱས་བྱས་ད་ནི་ང་ཚོ་སྐད་ཆ་དེ་དེ་རིང་གི་ང་ཚོ་སློབ་གཞི་དངོས་དེ་ཕྱིན་པ་རེད་པ། ད་ང་དེ་ནི་མ་གང་མགྱོགས་མགྱོགས་ཅིག་བཏང་ཞིག་དེ་ནང་ལོགས་ངས་དོགས་གནད་ཡོད་མགྱོགས་མ་གཏོགས་དེ་སྟོན་མེད། ཞི་སྦྱོང་སྨན་སྦྱོར་དེ་ད་ཞི་སྦྱོང་སྨན་སྦྱོར་དེ་ལ་ཡ་ཞེ་དྲག་གི་ལབ་ཡ་མི་འདུག་ཞི་བྱེད་དང་སྦྱོང་བྱེད་ཀྱི་སྨན་སྦྱོར་དེ་རེད། ཞི་བྱེད་ཀྱི་དང་སྦྱོང་བྱེད་སྨན་སྦྱོར་དེ་ཡིན་ནི་ཁྱེད་རང་ཚོ་ཚ་ཚང་ལོ་ཤེས་སྟོན་རྒྱུ་དེ་རྐྱང་རྐྱང་རེད་ཤག་ང་ཚོ་ད་ལྟ་སྦྱོང་བྱེད་ཀྱི་སྨན་སྣ་ཁ་ཞེ་དྲག་བེད་སྤྱོད་བཏང་ཚུགས་ཡོད་མ་རེད། མང་ཆེ་བ་ཞི་བྱེད་ཀྱི་སྨན་རྐྱང་རྐྱང་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཞི་བྱེད་ཀྱི་སྨན་སྦྱོར་དེ་ནང་ལོགས་ལ་ཐང་ཆད་རིལ་བུ་དེ་གུ་མང་པོ་ཅིག་གསུངས་ཤིག་འདུག་གོ། དེའི་ནང་ལོགས་ལ་སྨན་ཐང་བསྡུས་ཐང་དབྱེ་ཐང་མང་པོ་ཅིག་གསུངས་ཤག་ད་དེ་གས་བྱས་དུས་ང་ཚོ་ད་ལྟ་དཔལ་ལྡན་རྒྱུད་བཞིའི་ནང་ལོགས་ལ་ཡ་ཞི་བྱེད་ཀྱི་སྨན་སྦྱོར་དང་སྦྱོང་བྱེད་ཀྱི་སྨན་སྦྱོར་བསྡོམས་བྱས་བྱས་ག་ཚོད་སླེབས་ཀྱི་ཡོད་རེད་ཟེར། སྡེབ་སྦྱོར་བྱས་ཚར་རྒྱུ་དེ་སྨན་ཁ་གྲངས་དེ་3456ཙམ་འདུག་གོ། དེ་གས་ཚང་མ་ལོ་ང་ཚོ་ལག་ལེན་ཞེ་དྲག་བསྟར་ཚུགས་ཡོད་མ་རེད་པ། ད་ད་དུང་རྒན་དབང་འདུས་ལགས་ཀྱིས་སྡོམ་རྩིས་གནང་བཞིན་རྒྱུ་འདི་ནང་ལོགས་ལ་བོད་སྨན་གྱི་སྨན་སྦྱོར་འདི་ཞི་བྱེད་དང་སྦྱོང་བྱེད་ཀྱི་སྨན་སྦྱོར་འདི་གས་བསྡོམས་བྱས་བྱས་2000ལྷག་ཙམ་ཞིག་ཡོད་རེད་ཟེར། སྦྱོར་སྡེ། ངས་ཧང་སངས་སོང་། དངོས་འབྲེལ་བོད་སྨན་གྱི་སྦྱོར་སྡེ་དེ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ས་2000ལྷག་ཙམ་ཟེར་དེ་དེ་ཞེ་པོ་ཅིག་ཡོད་རེད་པ། ད་ངས་ཁ་སང་པུ་རུ་དེ་ཡང་ཀྲུང་དབྱི་གི་སྦྱང་ཚོགས་ཅིག་ནང་ལ་ཉན་པ་ཡིན་ནས། ཀྲུང་དབྱི་ལ་ཡ་ཁོ་རང་ཚོ་6000ཡོད་ཟེར་གི། སྡེབ་སྦྱོར། ང་ཚོ་ཡང་ཧེ་བག་ཏོག་ཙམ་ལས་དེ་གི། ཁོ་རང་ཚོ་དེ་སྨན་སྦྱོར་བྱེད་རྒྱུ་གི་སྨན་གྱི་དེ་སྡེབ་སྦྱོར་གྱི་གྲངས་ཚད་དེ། ད་6000ནང་ལོགས་ནས་དེ་ག་ཚོད་ཆ་ཚང་ལོ་བེད་སྤྱོད་དེ་གཏོང་གི་ཡོད་ཀྱི་མ་རེད་པ། ད་ང་ཚོས་ད་ལྟ་2000ཟེར་གྱི་ཡོད་རེད། 2000ནང་ལོགས་ནས་དངོས་སུ་བེད་སྤྱོད་བཏང་ཡ་དེ་ཕལ་ཆེར་སྨན་སྣ་300 400། རྒྱུན་སྤྱོད་སྨན་སྦྱོར་བེད་སྤྱོད་བཏང་ཡ་200 300སླེབས་ཀྱི་ཡོད་འགྲོ། སྨན་ཁང་གཅིག་ལ་ཡོད་ཀྱི་མ་རེད་པ། ཁྱེད་རང་ཚོ་གཞི་རིམ་གྱི་སྨན་སྦྱོར་དེ་ནང་ལ་སྨན་100ལྷག་ཙམ་ཞིག་དེའི་རྗེས་ན་ཨ་ནི་གྲངས་གཞི་དེ་ག་ཚོད་ཟེར་མཁན་ཟེར་ན། བསྡུར་གྲངས་དེ་1%ཚེག་དེ་འདྲའི་ལ་སླེབས་ཀྱི། ཨ་ནི་མང་པོ་ཞེ་པོ་ཅིག་ལྷག་རེད་ཤག་དེའི་རྗེས་མ་ང་ཚོ་བསམ་ཤེས་བྱེད་དགོས་ཡ་ཅིག་རེད་ཤག་ག་འདྲས་ག་འདྲས་ག་འདྲས་ད་སྡེབ་སྦྱོར་ཡག་པོ་འདྲ་ལྷག་དེ་ཡོད་རྒྱུ་རེད་པ། ས་2000ནང་ལོགས་ནས་ང་ཚོས་300 400བེད་སྤྱོད་བཏང་དེ་སྡེབ་སྦྱོར། ད་ཡིན་ནའི་ང་ཚོ་ད་ལྟ་བེད་སྤྱོད་བཏང་ཡ་གི་སྡེབ་སྦྱོར་ཞི་བྱེད་དང་སྦྱོང་བྱེད་ཀྱི་སྨན་སྦྱོར་དེ་གའི་ནང་ལོགས་ནས་གཅིག་ལྡན་ནང་ལོགས་ཀྱི་གཅིག་ལྡན་གྱི་གྲུ་ཕང་དེ་ག་རེད་ཤག་དེའི་ནང་ལོགས་ནས་ཧང་སང་དགོས་པའི་སྨན་སྦྱོར་དེ་གའི་ཚང་མ་ལོ་ཡང་ན་མཁྱེན་རབ་ནོར་བུ་གིས་བསྡུ་སྦྱོར་བྱས་ཤོད་འཇོག་གི་ད་ལྟ་སྨན་སྣ་84རེད་པས། འོ་དེ་རེད་ཤག་སྨན། ང་ཚོ་ད་སྨན་སྦྱོར་དང་ལས་ཀ་རང་བྱས་དུས་ད་ནད་ཐོག་སྒང་ལ་ཞེ་དྲག་མ་གོ་ད་སྨན་ཁོ་རང་གི་སྡེབ་སྦྱོར་དེ་གའི་གོ་རིམ་ལ་བལྟས་ན། ན་ཚ་ལ་ཕན་པ་ཡོད་པ་མ་ཟད་མིའི་གཟུགས་པོ་ལ་ཕོག་ཐུག་གཟན་པོ། དེ་ཞེ་དྲག་མེད་མཁན་གྱི་སྨན་ཡག་པོ་རྐྱང་རྐྱང་རེད་ཤག་སྨན་དེ་གའི་ག་ལེ་ག་ལེ་བཏང་དེ་ནས་ནད་ཐོག་ལ་ཁ་ཐུག་ཕན་སོང་གི་དེ་རེད། ཡིན་ནའི་འདྲ་ཕོག་ཐུག་ཆུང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 ་རྐྱང་རྐྱང་རེད་ཤག་ད་དེ་དམིགས་བསལ་གྱི་ཁྱད་ཆོས་རེད་ཤག་དངོས་འབྲེལ་གྱི་གཅིག་ལྡན་གྱི་གྲུ་ཕང་རང་རེད་ཤག་འོ་དེ་རེད་ཤག་ཞི་བྱེད་སྨན་སྦྱོར་དང་སྦྱོང་བྱེད་སྨན་སྦྱོར་ད་འོ་དེ་སྦྱོར་བ་དེ་དེ་རེད། དེ་གཅིག་བྱས། ད་དེ་ནི་དེ་ཞི་བྱེད་དང་སྦྱོང་བྱེད་ཀྱི་སྨན་སྦྱོར་དེའི་ནང་ལོགས་ལ་གྲངས་གཞི་དེ་ལབ་བྱས་ད་ཁ་ཚ་གི་རིག་པ། ད་ཁ་ཚ་གི་རིག་པ་ཟེར་མཁན་འདི་ང་ཚོ་ད་ལྟ་སྨན་ཁང་མང་ཆེ་བ་ཅིག་ལ་ཡ་ཁ་ཚ་རིག་པ་དེ་ཤུགས་ཆེ་བ་ཅིག་དར་བསྡད་ཡོད་རེད། ཁ་ཚ་ཁང་ཟེར་མཁན་ཅིག་བཙུགས་ཀྱི་ཡོད་རེད། ཁ་ཚ་ཁང་གི་ལས་ཀ་ཁ་ཤས་ཅིག་ཁ་འཛིན་གྱི་ལས་ཀ་བྱེད་ཀྱི་ཡོད་ས་རེད་ཤག་ཁ་ཤས་ཁ་སྒྱུར་གྱི་ལས་ཀ་བྱེད་ཀྱི་ཡོད་ས་རེད་ཤག་ད་ཡིན་ནའི་འདི་ཁ་ཚ་ཟེར་མཁན་དེ་མིང་དེ་ཤུགས་ཆེ་བ་ཅིག་ཆགས་ཡོད་འདུག་ཁ་ཚ་ཟེར་མཁན་དེ་ང་ཚོ་གཞུང་ཚིག་རང་རེད་ད། དཔལ་ལྡན་རྒྱུད་བཞི་ནང་ལོགས་ཡོད་མཁན་གྱི་ཚིག་ཅིག་རེད་ད། དེ། ད་ཁ་ཚར་ཟེར་མཁན་དེ་བོད་ལུགས་གསོ་བ་རིག་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་མངོན་ལ་ཟེར། དེ་ཡང་ཁ་ཚར་ཙམ་མི་ཚད་པའི་ཁ་འཛིན་དང་ཁ་སྒྱུར་སོགས་དེང་དུས་ནས་གསུངས་པའི་གནད་སྨིན་གྱི་གསོ་རིག་ཡིན་ཟེར། གནད་སྨིན་ཟེར་མཁན་དེ་ད་ལྟ་ང་ཚོ་ད་དེ་ཨོ་བྷ་མ་གི་སྐད་ཆ་རེད་ཟེར་གྱི་ཡོད་རེད། ཞི་ཅིན་ཕིང་གིས་ཡང་ཡང་བྱས་པ་རེད་ཟེར་དེ་འདྲ་མང་པོ་ཅིག་གསུངས་ཡོད་རེད། ང་ཚོ་ཅིན་ཀྲུན་ཧྥུ་ཕིན་ཟེར་མཁན་ཅིག་མི་འདུག་གས། ཁ་ཐུག་ཁ་ཐུག་ལ་ན་ཚ་འདི་སྒང་ལ་ཡ། འདི་གསུང་དགོས་ཡ་དེ་རྒྱུ་མཚན་དེ་འདི་རེད་འདུག་ཀྲུང་དབྱི་ཁོ་རང་ཚོ་གི་གནད་སྨིན་གྱི་གསོ་རིག་ཡིན་ཟེར་མཁན་དེ་བཤད་ཀྱི། ཁོ་རང་ཚོ་མིའི་ང་ཚོ་ད་ལྟ་ག་རེ་ཟེར་བ་རེད། གནོད་བྱ་ཡུལ་དུས་རང་བཞིན་ན་ཚོད་ནད་ཁམས་གནས་མེ་དྲོད་ཉམས་སྟོབས་འདི་གྱད་ལ་བལྟས་བྱས་བྱས་སྨན་དེ་བཏང་གི་ཡོད་ཟེར་ཏེ་དེ་གནད་དུ་སྨིན་པའི་སྨན་ཅིག་བཏང་གི་ཡོད་ཟེར་ནད་པ་དེ་ལ། དེ་ཡིན་དུས་དེ་གནད་དུ་སྨིན་པའི་སྨན་དེ་འདྲ་ཅིག་བཏང་གི་ཡོད་ན། ང་ཚོ་ཁ་ཚ་རིག་པ་དང་འདི་གྱད་ཚང་མ་ལོ་གནད་དུ་སྨིན་པའི་སྨན་རེད་པ་རེད་པ། གནད་སྨིན་གྱི་སྨན། གསོ་རིག་དེ་འདྲ་ཅིག་ཡིན་ཟེར་བཤད་ཆོག་གི་འདུག་ང་ཚོ་འདི་གྱད་ཆ་ཚང་ལོག་ལ་ལྟ་གི་ཡོད་རེད། ནད་པ་ལྟ་དུས་དེ། ཡུལ་དུས་རང་བཞིན་ན་ཚོད། ཕོ་མོ། ཁམས་འདི་གྱད་ཚང་མ་ལོག་ལ་བལྟས་བྱས་བྱས་སྨན་ག་རེ་ག་རེ་བཏང་དགོས་འདུག་ཨོ་ན་ཚ་ཆ་ཆ་བཞག་ཡིན་ནའི་འདྲ་ཁྱེད་ཀྱི་གཟུགས་པོའི་རང་བཞིན་ཁ་ཁ་རེད་ཤག་སྨན་ཁ་ཁ་བཏང་གི་ཡོད་ས་དེ་གྱད་ཚང་མ་ལོག་ཤེས་ཀྱི་རེད་པ། དེ་བྱས་དུས་དེ་གནད་སྨིན་གྱི་ཅིང་ཀྲུང་དབྱི་ཤོད་ཟེར་མཁན་དེ་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ལབ་ཆོག་གི། ལབ་ཆོག་མ་ཟད་པའི་ད་དུང་ཁ་ཚ་གི་རིག་པ་དེ་ལ་ཡ་རྦད་དེ་100%་བྱ་ཆོག་གི་ཡོད་ས་རེད་ཤག་ཨོ་དེ་རེད་ཤག་ཁ་ཚ་གི་རིག་པ་དེ་བྱས། ང་དུས་ཚོད་ལྟ་གི་ལྟ་གི་བྱས་ན་མ་གཏོགས་དེ་ཡང་ཁ་བྲོས་ན། ཆུ་ཐོ་ལབ་ཆ་མར་མར་འགྲོ་གི་འདུག་ག་རེད། ལྷག་ཏུ་ད་ད་དུང་དེ་ང་ཚོ་འདིའི་ནང་ལོགས་ལ་ཁ་ཚ་ཁ་སྒྱུར་ཁ་འཛིན་མང་པོ་ཅིག་གསུངས་ཤིག་ཡོད་རེད། ད་ཁ་ཚ་ཁ་སྒྱུར་ཁ་འཛིན་དེ་གྱད་ཚང་མ་ལོག་དབྱེ་བ་ཞེ་དྲག་ཕྱེ་གི་ཨེ་ཡོད་བསམ་དྲན་གི་ངས་ཁ་ཤས་ལ། ག་འདྲ་ཅིག་ལ་ཁ་འཛིན་ཟེར་གྱི་ཡོད་རེད། ག་འདྲ་ཅིག་ལ་ཁ་སྒྱུར་ཟེར་གྱི་ཡོད་རེད། ག་འདྲ་ཅིག་ལ་འཕྲུལ་འཁོར་ཟེར་གྱི་ཡོད་རེད། བེད་སྤྱོད་གཏོང་གི་ཡོད་ས་མ་རེད་ཤག་ད་ད་དུང་དེ་ཤག་དེ་ཡིན་ཙང་དྲག་རུ་ཕྱིན་ཤག་སྔོན་མ་ཡིན་ན་ཚང་མ་ལོ་ཁ་ཚ་ཟེར་དེ་གླ་རྩི་དོམ་མཁྲིས་གི་ཝང་བཙོ་ཐལ། གླ་རྩི་དོམ་མཁྲིས་གི་ཝང་བཙོ་ཐལ་ཁ་ཆེ་ཤ་སྐམ། དེ་འོ་དེ་འདྲའི་རྐྱང་རྐྱང་རེད་ཁ་ཚ་ཟེར་ན། ད་ང་ཚོ་ལོ་ཆུང་བ་འདི་གྱད་ལ་ལབ་ཚོ་དེ་རྒན་ལགས་ཁ་ཚ་རྒྱག་པ་རེད་ཟེར་ན་གླ་རྩི་རེད་པས་དོམ་མཁྲིས་རེད་པས་ཟེར། མ་རེད་པ། ཁྱད་མཚར་ཅིག་ཆགས་ཀྱི་འདུག་ག་དེ་ཚོ། ཡ་མཚན་པོ་ཅིག་དེ་བྱས་ཏེ་དེ་ང་ཚོ་ད་ལྟ་ཁ་ཚ་གི་རིག་པ་འདི་དང་། ད་ཁ་འཛིན་ཟེར་དེ་དེ་ག་རེ་དོན་སྣོད་སོ་སོ་གི་ཁ་འཛིན་ཟེར་གྱི་ཡོད་རེད། ང་ཚོ་གཞུང་གི་ནང་ལོགས་ལ་གསལ་ཐག་ཆོད་གསུངས་ཡོད་རེད། དངོས་འབྲེལ་བྱས་ན་ཁོ་རང་གི་འདི་སྨན་དེ་ལ་ཡ་ཕོག་ཐུག་ཏོག་ཙམ་ཉུང་རུ་བཏང་དགོས་ཡ་གི་ཁ་འཛིན་སོགས་ཞིག་བཏང་དགོས་ཡ་རེད་དེ། ད་འདི་ངས་འདི་ཁ་ཚ་ཡིན་ཟེར་རྒྱབ་ཤིག་ད་ཁ་ཤས་ནི་ཁ་སྒྱུར་རེད་ཤག་དངོས་འབྲེལ། ཆུ་བཞི་གི་སྨན་དེ་གྱད་བྱས་ཁ་སྒྱུར་ཟེར་དེ་ཡང་ཁ་ཚ་ཟེར་བྲིས་གི། དེ་ཁོ་རང་གི་དེ་རིག་པ་དེ་རྙེད་མི་འདུག་ཁ་ཚ་ཁ་སྒྱུར་ཁ་འཛིན་འཕྲུལ་འཁོར་དེ་གྱད་ཚང་མ་ལོ། ང་ཚོ་བོད་ཀྱི་གསོ་བ་རིག་པ་འདི་ཕལ་ཆེར་རིག་པ་བཅུད་བསྟན་རྒྱུ་དེ་འདྲ་ཅིག་མིན་པ་གཏན་འཁེལ་རེད་ཤག་རིག་པ་རྒྱ་ཆེ་པོ་ཞེ་པོ་ཅིག་བཏང་ཤག་ཡིན་ནའི་འདྲ་ང་ཚོ་རིག་པ་རྒྱ་ཆེ་པོ་དེ་ལ་ཡ་ལྷོད་ཡངས་ཞེ་པོ་ཅིག་བཏང་རྒྱུ་ཅིག་ཆགས་བསྡད་ཀྱི་འོ་དེ་རེད་ཤག་ད་ཁ་ཚ་ཁ་སྒྱུར་ཁ་འཛིན་དེ་གྱད་ཀྱི་ངས་དེ་གོ་བྲིས་ཤིང་རྒྱུ་དེ་ད་དེ་མ་སྤྲོད་ཤིང་ཡོད་ད། ནད་སོ་སོའི་གཉེན་པོའི་སྨན་སྦྱོར་གྱི་སྟེང་དུ་ཤིན་ཏུ་ཟབ་པའི་མན་ངག་ཉུང་འབྲུ་བམ་ཞལ་ཤེས་ཀྱི་སྨན་བསྣན་པ་ཞིག་ལ་བྱ་བ་ཡིན། ཁ་ཚ་ཟེར་ན། ཨོ་ད་ན་ཚ་དེ་ལ་ཡ་དངོས་འབྲེལ་དྲང་འབྲེལ་གྱི་སྨན་དེ་འདྲས་ཅིག་དགོས་ཀྱི། ད་དེ་འདྲས་ཅིག་ཁ་སྣོན་བྱས་ན་དེ་ཁྱད་པར་གསལ་བོ་ཡོང་དུས་དེ་ཁ་ཚ་ཟེར་གྱི་རེད། ཁ་འཛིན་ཟེར། ནད་དང་ནད་གཞི་སོ་སོའི་ནད་ཀྱི་ཉེན་སྲུང་བའི་ཕྱིར། ད་འདི་ཨོ་སྨན་འདི་གློ་ལ་བཏང་ཚར་སོང་ན། ཕལ་ཆེར་མཁལ་མ་ལ་གནོད་ཀྱི་རེད། ད་འདི་དོན་སྣོད་ཀྱི་མཁལ་མའི་ཁ་འཛིན་ཅིག་སྲུང་སྨན་ཏིག་ཙམ་ཅིག་བརྒྱབ། ད་འདི་ཁ་འཛིན། ཨོ་དེ་ཁ་འཛིན་པ་བྱས་དེ་སྲུང་སྐྱོབ་བྱེད་ཡ་ཕོག་ཐུག་ཞེ་དྲག་མེད་པ་བྱས། ང་ཚོ་ད་ལྟ་བ་ལི་ཀ་ཡོད་མཁན་དེ་གྱད་མང་ཆེ་བ་ལ་ཡ་སྲུང་སྨན་འདུག་ཟེར་ཡ་ཅིག་གསུངས་སོང་བ། དེ་ང་ལ་སྦྱོར་བ་དེ་འདྲ་འདྲ། ང་ཚོ་ད་ལྟ་ཁ་འཛིན་གྱི་སྦྱོར་བ་ནང་ལོགས་ལ་ཡ་ག་རེ་ཡོད་རེད། དངུལ་ཆུ་ཡོད་ན་ཟངས་ཐལ་ཡོད་དགོས་པ་ཅིག་བཙན་དུག་ཡོད་ན་ཨ་རུ་ཡོད་དགོས་ཡ་ཅིག་ག་རེ། ད་དུང་། བཙན་དུག་བ་ལི་ཀ་ཡིན་ན་སྲུང་སྨན་ཟེར་མཁན་འདི་ཕྱིས་སུ་གོ་མི་འདུག་དེ་དཔེ་ཆ་གས་མཐོང་མ་བྱུང་། ཁོང་ཚོས་ཁ་སང་འདི་འདྲས་ལབ་སོང་། ད་དུང་ག་རེ་རེད་པ་ཅིག་དེ་འདྲས་བྱས་བྱས་འདི་གྱད་ཚང་མ་ལོ་སོ་སོ་གི་ནད་ཀྱི་ཉེན་སྲུང་བའི་ཆེད་དུ་རེད་ཤག་དེ་ནི་ཁ་བསྒྱུར་བ། ད་ཁ་བསྒྱུར་བ་ཟེར་དེ་དེ། སྙིང་གི་ན་ཚ་རེད་དེ། སྙིང་གི་ན་ཚ་དེ་ལ་ཆུ་བཞི་གི་ན་ཚ་ཅིག་གདོང་ཡོང་དུས་དེ་ད་ཕལ་ཆེར་ཆུ་སྨན་དེ་འདྲས་བྱས་བྱས་ཨ་ཀྱེ་ཆུ་བསྒྱུར་ཟེར་མཁན་དེ་འདྲས། ད་ཆུ་སྨན་གྱི་ཁ་བསྒྱུར་དེ་ཁ་བསྒྱུར་འགྲོ་གི་ཡོད་རེད་པ། ཁོ་འདི་ལ་རང་སྨན་བཅོས་བྱེད་དགོས་མ་རེད་པ། འོ་འདི་ལ་ཁ་བསྒྱུར་ཟེར། ད་འདི་གྱད་ཚང་མ་ལོ་ཁ་ཚ་ཁ་འཛིན་ཁ་བསྒྱུར་གྱི་འདི་བྱས། འོ་དེ་ཡིན། ད་དེ་ཡ་འཕྲོས་བཤད་བསམ་པ་ཞིག་ད་དེ་སྐད་ཆ་སྟབས་བདེ་པོ་འདྲ་ཅིག་སྤྲོད་ཤེས་ཀྱི་འདྲ། ད་ཁྱེད་རང་ཚོ་དེ་ག་རེ་ཟེར་དགོས་རེད། ད་གུ་གང་གི་ཕལ་ཆེར་དེ་ཡིན་དུས་དེ་ངས་དེའི་ནང་ལོགས་ལ་ཡ་སྐད་ཆ་དོགས་སློང་རྐྱང་རྐྱང་མང་པོ་ཅིག་བཤད་ཤེས་ཀྱི་ཡོད། ད་དེ་མང་པོ་ཅིག་བཤད་ན་ཡོང་མི་འདུག་ད་ཉིས་སྡེབ་ཀྱི་སྦྱོར་བ། ཉིས་སྡེབ་ཀྱི་སྦྱོར་བ་ཐབས་ཚུལ་དེ་ལ་ཡང་མང་པོ་བྱུང་འདུག་ཉིས་སྡེབ་ཀྱི་སྦྱོར་བ་མ་ཤེས་མཁན་དེ་འདྲ་ཡོད་འདུག་ཉིས་སྡེབ་ཀྱི་སྦྱོར་བ་ལ་ཡང་དང་དོད་བྱེད་མཁན་གཅིག་འདུག་ ཉིས་སྡེབ་ཀྱི་སྦྱོར་བ། དེ་ལ་ཡ། ག་རེ་ཟེར་དགོས་རེད། ཉིས་སྡེབ་ཀྱི་སྦྱོར་བ་དེ་ག་རེ་ཟེར་ན་ང་ཚོ་ནམ་རྒྱུན་ག་རེ་བྱེད་ཀྱི་རེད། ཀ་རུ་ཟེར་གྱི་ཡོད་རེད་བ། རུ་བཞི་ཟེར་གྱི་ཡོད་རེད་བ། རྒྱལ་རྔ་ཟེར་གྱི་ཡོད་རེད་བ། དེ་ནི་ག་རེ་བསྟན་དགོས་རེད། གསེར་ཐིག་ཟེར་མཁན་དེ་རེད། དགེ་སྡིག་ཟེར་མཁན་དེ་རེད། ད་ཉིས་སྡེབ་ཀྱི་སྦྱོར་བ་མང་པོ་ཅིག་ཡོད་རེད་བ། ཉིས་སྡེབ་མ་ཟད་པའི་ཁ་ཤས་གསུམ་སྡེབ་བཞི་སྡེབ་དེ་འདྲ་འདུག་གོ། ང་ཚོ་ད་ལྟ་དུང་རུ་18་སོང་འདྲ་དེ་འདྲ་ཡིན་ན། ཉིས་སྡེབ་གསུམ་སྡེབ། ད་ཉིས་སྡེབ་གསུམ་སྡེབ་ལ་ཨེམ་ཆི་ཁ་ཤས་ཀྱིས་དེ་ག་བྱེད་མཁན་ཅིག་འདུག་སྨན་ཁོ་རང་རང་། གི་ཝང་གོང་བུ་རིལ་བུ་བཞི་དང་ཏིག་ཏི་སྐྱེས་བུ་རིལ་བུ་ལྔ་བཏང་བྱས་རིལ་བུ་དགུ་བཏང་བྱས་བྱས་དགེ་སྡིག་ཟེར་མཁན་དེ། དེ་ག་བྱེད་མཁན་ཨེམ་ཆི་དེ་གྱད་ཕལ་ཆེར་སྦྱོར་ཚད་ཤེས་མཁན་དེ་ཡིན་ས་རེད་ཤག་དེ་འདྲས་མེད་ན་སྦྱོར་ཚད་འདིའི་ནང་ལོགས་ལ་ཏིག་ཏི་ཡོད་རེད། ཕར་ཕྱོགས་དེའི་ནང་ལོགས་ཡང་ཏིག་ཏི་ཡོད་རེད། ད་ཏིག་ཏི་གཅིག་གཉིས་ཉིས་སྡེབ་བྱས་ཏེ་དེ་ཁོའི་མཁྲིས་པ་དེ་ཤུགས་ཆེ་པོ་འདུག་ཡིན་ན་འདྲ་སྨན་དེ་སྙོམས་པོ་ཅིག་བཟོ་གི་འདུག་གི་ཝང་གོང་བུའི་སྦྱོར་ཚད་ནང་ལོགས་ཏིག་ཏི་འཛོལ་ཡོང་གི་རེད་པ། ཡང་གཉིས་གཉིས་འཛོལ་ཡོང་དུས་དེ་སྨན་དེ་བཏང་ཡག་སོང་། ད་ཡང་ཁ་ཤས་ཀྱིས་ཨོ། སྨན་སྦྱོར་སྡེ་ཁག་དང་ཡང་བཟོ་གྲྭ་ནས་བཟོས་བཞག་རྒྱུ་དགེ་སྡིག་རང་དེ་བཏང་ན་ཡག་ག་ཟེར། དེའི་ནང་ལོགས་ལ་ཁྲལ་ཚར་ཡོད་རེད། ཡང་ཏིག་ཏི་ཉིས་བརྩེགས་ཐིག་གི་ཡོད་མ་རེད། ད་སྦྱོར་བ་གཅིག་ནང་ལོགས་སྨན་འཛོལ་ཡོང་འདུག་གོ། མང་པོ་ཅིག་ལ་ཨ་རུ་འཛོལ་ཡོང་ངོ་ཟེར་ནས་དེ། ག་ཚོད་ཕར་ཕྱོགས་ལ་ཡང་རུ་དེ་ཡིན་རྒྱུ། ཚུར་ཕྱོགས་ལ་ཡང་རུ་དེ་ཡིན་རྒྱུ། ཕར་ཕྱོགས་ལ་ཨ་རུ་ཡིན་རྒྱུ། ཚུར་ཕྱོགས་ལ་ཨ་རུ་ཡིན་རྒྱུ། དེ་གྱད་དེའི་རྗེས་མ་ནད་ཐོག་སྒང་ལ་ཡང་སྨན་བཅོས་སྨན་བཏང་དུས་དེ་བསམ་གཞིག་བྱེད་དགོས་པ་གཅིག་རེད་ཤག་སྨན་སྦྱོར་ཉིས་སྡེབ་ཀྱི་ཐབས་ཚུལ་འདི་ལ་ཡང་བོད་ལུགས་གསོ་རིག་གི་སྨན་བཅོས་སྐབས་སུ་ཐོན་པའི་ཁྱད་ཆོས་ཤིག་ཡིན་ཟེར། དེང་དུས་ཡོངས་གྲགས་སུ་ཉིས་སྡེབ་ཀྱི་སྦྱོར་བ་ནི་ཤིན་ཏུ་མང་པོ་དེ་འདྲ་རེད་ཤག་དེ་ཡང་ཉིས་སྡེབ་བྱུང་མིན་ལ་ལྟ་ཡག་དེ་གལ་ཆེ་བ་ཞིག་རེད་ཤག་ཉིས་སྡེབ་ཕལ་ཆེ་བ་ནི་ཞི་སྨན་གྱི་སྟེང་དུ་ཁྱུང་ལྔ་སྡེབ་པ་དེ་ད་སྤྱིར་བཏང་ཡོངས་གྲགས་ཀྱི་རེད། ད་དེ་སྤྱིར་བཏང་ལས་སླ་ཤོས་རེད། རེད་པ། ཨར་ཁྱུང་ཟེར་དེ། ཞི་ཁྱུང་ཟེར། རུ་ཁྱུང་ཟེར། དེ་གྱད་ཚང་མ་ལོ་ཁྱུང་ལྔ་སྡེབ་བཞག་དེ་རེད་པ། དེ་ཏོག་ཙམ་དྲག་ག་ད་ཡིན་ནའི་དེ་ཁྱུང་ལྔ་སྡེབ་ས་གི་གཞི་རྟེན་དེ་ལ་ཡང་སྨན་དེ་ཁྱུང་ལྔའི་ནང་ལོགས་ཀྱི་སྨན་སྣ་ཁ་ལྔ་དྲུག་དེ་འཛོལ་འདུག་འཛོལ་མི་འདུག་ལྟ་རྒྱུ་རེད་འདུག་ད། འོ་དེ་གཅིག་རེད་ཤག་ད་དེ་ཉིས་སྡེབ་ཀྱི་སྦྱོར་བ་དེ་ལ་ཡང་བསམ་གཞིག་མང་པོ་ཅིག་བྱེད་དགོས་གི་ཉིས་སྡེབ་ཀྱི་སྦྱོར་བ་རྒྱལ་རྔ་ཟེར་དེ་དེ་ག་རེ་སེང་འབྲུག་ལྔ་པ་དང་ཡང་ཨ་ཁ་རྒྱལ་པོ་གནས་ལྔ་དེ་འདྲས་ཡོད་ས་རེད་ཤག་ད་ང་དེ་འདྲས་གོ་མྱོང་འདུག་གསེར་ཐིག་ཟེར་མཁན་དེ་འདྲས་དང་། ག་པང་ཟེར་མཁན་དེ་འདྲས་དང་། སྤང་རྒྱན་བཅུ་པ་དང་ག་ལོ་སྤྲད་དེ་འགྱོ། ཁ་ཤས་ཆོབ་ཚོམ་རེད། ད་ཡང་ཉིས་སྡེབ་ཀྱི་སྦྱོར་བ་གསར་པ་དེ་འདྲས་འདུག་ནད་ཐོག་སྒང་ལ་ཕན་པོ་དེ་འདྲས། ཁྱེད་རང་ཚོ་ཡང་ཕལ་ཆེར་གོ་མྱོང་ཡོད་ཀྱི་མ་རེད། ཕལ་ཆེར་ང་ཚོ་སྨན་རྩིས་ཁང་རྒན་ལགས་ཁོང་ཚོ་གོ་མྱོང་ཡོད། སུག་གུར་13་ཟེར་མཁན་དེ། སུག་སྨེལ་19་དང་གུར་གུམ་13་སྤྲད་བཞིན་ཡོད་དེ་ནས། ཕལ་ཆེར་ཕྱི་ལོགས་ཀྱི་དེ་སྨན་པ་དེ་གྱད་གོ་མྱོང་ཡོད་ཀྱི་མ་རེད། ང་ཚོ་དེ་འདྲ་གོ་མྱོང་འདུག་ག་ལ། ཨོ་དེ་གྱད་ཁ་ཤས་ལ་ཡང་ནད་ཐོག་ལ་ཕན་པོ་ཞེ་པོ་འདྲ་འདུག་མ་རེད་ཟེར་ཡ་མི་འདུག་ད་དེ། དེ་རེད་ཤག་ཉིས་སྡེབ་ཀྱི་སྦྱོར་བ་དེ་ལ་ཡང་བསམ་གཞིག་གང་མང་པོ་ཅིག་དགོས་ཀྱི། ཉིས་སྡེབ་ཀྱི་སྦྱོར་བ་དེ་རྒྱུད་ནང་ལོགས་ལ་ཉིས་སྡེབ་ཀྱི་སྦྱོར་བ་དང་ང་ཚོ་དང་རུ་བཞི་དང་ཨར་ཁྱུང་དང་དེ་འདྲའི་གང་ཡང་མི་འདུག་སྟེ། མང་ཆེ་བ་ཅིག་ལ་ཡང་འདི་གསུངས་བཞག་མཆིན་མཁྲིས་ཀྱིས་བཅོས་ཟེར་མཁན་དེ་འདྲས། མཆིན་མཁྲིས་ནང་ལོགས་རྡོ་དྲིལ་གྱིས་བཅོས་ཟེར་མཁན་ཅིག་ཡོད་པ། འོ་འདི་རེད་བཞག་མང་ཆེ་བ་ཉིད་ཨ་ཁ་རྒྱས་པ་དང་ག་རེ་ཟེར་དགོས་རེད། ནོར་བུ་བདུན་ཐང་སྤྲད་ཡག་སོགས་འདྲ་དེ་འདྲ་དང་། གཙོ་བོ་རྒྱས་པ་དང་ཡང་མིན་ན་ཨ་ཁ་རྒྱས་པ་སྤྲད་ཡག་སོགས་འདྲ་དེ་འདྲ་མཆིན་མཁྲིས་ཀྱིས་བཅོས་ཟེར་མཁན་དེ་འདྲ་དེ་རེད་བཞག་དེ་ནི་མང་ཆེ་བ་ཉིས་སྡེབ་ཀྱི་སྦྱོར་བ་དེ་ལ་ཡ་ཁ་དེ་སྔོན་གྱི་དཔེ་ཆ་ཁ་ཤས་ནང་ལོགས་ལ་འགྱིག་སྣོད་ཟེར་མཁན་དེ་བྲིས་ཀྱི། རྒྱ་སྟག་འགྱིག་སྣོད་ཟེར་མཁན་དེ་འདྲ། རྨ་བྱ་འགྱིག་སྣོད་ཟེར་མཁན་དེ། འགྱིག་སྣོད་དེ་ལ་ཡ་མོ་འཇིག་འཇིག་ང་འཇིག་སམ་བོ་སམ་ན་སྣོད་ལ་སྣོད་བྲིས་མཁན་གཅིག་འདུག་ཡང་འོ་ག་འཇིག་འཇིག་ང་འཇིག་བོ་སམ་ན་སྣོད་ལ་འགྱིག་སྣོད་ཟེར་མཁན་དེ་བྲིས་སྲོལ་དེ་ནི་ཁ་འདྲ་མ་འདྲ་ཞིག་འདུག་འོ་དེ་རེད་ཤག་སྔོན་མ་གི་དཔེ་ཆ་ནང་ལོགས་ལ་འོ་དེ་འདྲ་ཅིག་ཐོན་གི། འགྱིག་སྣོད། མཆིན་མཁྲིས། དེ་འདྲ་ཅིག་ཐོན་གི། ཕྱིས་སུ་ང་ཚོ་ད་ལྟ་རུ་བཞི་ཉིས་སྡེབ་སོགས་འདྲ་དང་འདྲ་དང་ཉིས་སྡེབ་ཀྱི་སྦྱོར་བ་དེ་རེད་པ། ད། དེ་ནི་མ་གཟི་དང་གཟི་གི་ཅིག་རོབ་ཙམ་ཅིག་ལབ་མི་འདྲ་བསམ་དྲན་བྱུང་། ད་དེ། གཟི་དེ་ལ་ཡ་ད་དེ་ཅིག་ཆགས་བསྡད་ཡོད་རེད། གཟི་ད་སྨན་གྱི་གཟི། སྨན་གྱི་གཟི་རྒྱབ་བྱས་དེ་ང་ཚོ་བོད་ཀྱི་གསོ་བ་རིག་པའི་དམིགས་བསལ་གྱི་ཁྱད་ཆོས་ཀྱི་ཐ་སྙད་དེ་འདྲ་ཅིག་ཆགས་བསྡད་ཡོད། གཟི་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར། ད་ཁོ་རང་གི་གཟི་རྒྱག་ཡོད་དེ། ད་འདིའི་ནང་ལོགས་ལ་གཟི་རྒྱབ་སྟངས་འདི་ལ་ཡ། སྨན་གྱི་གཟི་རྒྱབ་པ་ཞེས་པ་དེ་བོད་ཀྱི་གསོ་བ་རིག་པའི་ཁྱད་ཆོས་ཀྱི་ཐ་སྙད་ཡིན། སྤྱིར་རྒྱུན་སྤྱོད་སྨན་སྦྱོར་སྣེ་གྲངས་60་ལ་ཉེ་བའི་སྨན་སྦྱོར་ནང་དུ་བཙན་དུག་དང་ཐ་ནུ་དང་དུར་བྱིད་དང་ཐང་རོམ་དེ་བརྒྱད་ཀྱི་ནུས་པས་ནད་པ་འགའ་ཞིག་ལ་ཁམས་མི་བདེ་བའི་རྣམ་པ་ཐོན་ཏེ་ཟེར། སྐྱུག་སྨན་ལངས་པ་དང་མགོ་ཡུ་འཁོར་བ་སྙིང་གཡུག་པ་བྱེད་པ་ལ་གཟི་རྒྱབ་བྱུང་ཟེར། ད་འདི་ང་ཚོ་ད་ལྟ་ཁ་རྒྱུན་ཆགས་བསྡད་ཡོད་རེད། གཟི་རྒྱབ་ན་ག་རེ་བྱེད་དགོས་རེད་ཟེར། གཟི་ཆུང་ཆུང་རྒྱབ་ན་ཏོག་ཙམ་བསྡད་ན་སངས་འགྲོ་གི་རེད་ཟེར། གཟི་འབྲིང་ཙམ་བྱུང་ཚར་སོང་ན་སྐྱུར་ཁུ་དེ་འདྲ་ཏོག་ཙམ་བཏུང་ན་འགྲིག་གི་རེད་ཟེར། ད་དུང་དུས་ཚོད་ཞེ་དྲག་མ་ཕྱིན་ན་རང་ཏོག་ཙམ་མར་སྐྱུག་བཏང་ཤེས་ན་འགྲིག་གི་རེད་ཟེར། གཟི་ཆེན་པོ་བརྒྱབ་ཚར་སོང་ན་བྱང་ཆུབ་བྱེད་དགོས་དེ་འདྲས། ཨ་ནི་རེ་མི་ཡོང་གི་ག་རེ་ཟེར་གྱི་ཡོད་རེད། 藏药中毒ཟེར་གྱི་ཡོད་རེད་བ། འོ་འདི་ཟེར་གྱི་འདུག་བ། བོད་སྨན་གྱི་གཟི་རྒྱག་རྒྱུ་དེ་ལ་ཡ་藏药中毒ཟེར། 中毒རང་རེད་པས། ང་ཚོས་མ་རེད་ཟེར་ག་བྱེད་པ་རེད་བ། སོ་སོའི་ཞེན་ཁོག་གི་སྐད་ཆ་འདི་ཁྱེར་བྱས་རེད། ཡིན་འདྲ་མིན་འདྲ་ཤེས་མ་སོང་སྟེ། ཡིན་ནའི་འདྲ་གཟི་རྒྱག་སྟངས་འདི་ལ་ཡ་ང་ཚོ་ཁྱད་ཆོས་ཅི་འདྲ་ཅིག་འདུག་ད་ཡང་སྨན་གྱི་གཟི་དེ་ལ་ཡ་ང་ཚོ་ད་ལྟ་གཟི་ཡོད་ཙང་སྔོན་མ་ཞེད་སྣང་བྱས་བྱས་ཆ་ཚང་ལོག་གཟི་བཅག་གི་ཡོད་རེད། གཟི་བཅག་དུས་དེ་གཟི་བཅག་ཚར་སོང་ན་ཡང་སེམས་ནང་ལ་དོགས་པ་ཅིག་སླེབས་ཀྱི། ན་ཚ་ཅིག་སླེབས་ད་ག་རེད་ཤག་ན་ཚ་དེ་ལ་ཡ་སྨན་དེ་ཏག་ཏག་སླེབས་ཚར་སོང་ན་ཏག་ཏག་ཕན་གི། ཚད་ལས་ཐལ་ཚར་སོང་ན་ན་ཚ་ཁོ་རང་བཅོམ་པ་མ་ཟད་པའི་ལུས་ཟུངས་ཡང་བཅོམ་འགྲོ་གི། ཚད་མ་སྙོམས་ན་སྨན་ག་ཚད་བཏང་ནས་འདྲ་ནས་ན་ཚ་དྲག་དྲག་ཡ་མེད་འགྱོ་ཅིག་ཆགས་བསྡད་གི། ད་ཚད་གཞི་དེ་ག་ཚད་ཚིམ་ག། ད་ང་ཚོ་དེ་དེ་གིན་དེ་精准医学ཡིན་ཟེར་གྱི་ཡོད་རེད་པ། གནད་དུ་སྨིན་པའི་གསོ་རིག་དེ་འདྲ་ཅིག། དེ་ཙམ་མ་ཟད་པའི་ཁ་ཚ་དེ་精准医学ད་ག་འདྲ་ཅིག་ལ་ཚད་ཟིན་ག། ང་ཚོ་ད་ལྟ་གནོད་བྱ་ཡུལ་དུས་རང་བཞིན་ན་ཚོད་ནད་ཁམས་གནས་མེ་དྲོད་ཉམས་རྟོགས་དེ་གྱད་ཚང་མ་ལོག་ལ་བལྟས་པས། བལྟས་ཚར་སོང་ན་སྨན་དེ་ག་ཚད་གཞི་ག་ཚད་སླེབས་དགོས། ཨོ་དེ་གིན་རང་ལ་ཡ་ཨོ། ཉི་མ་ལ་རང་ལ་ཡ་རིལ་བུ་བདུན་བཏང་དགོས་ཀྱི་ཡོད་ན། དེ་རིང་དེ་ལ་ཡ་རིལ་བུ་གསུམ་བཏང་དགོས་ཀྱི། ཨོ་ཕལ་ཆེར་རང་ཁམས་སྐྱོ་ཙམ་ཞིག་འདུག། ད་དེ་རིང་ཕལ་ཆེར་ཡུལ་དུས་རང་བཞིན་དེ་གྱད་ཚང་མ་ལོག་ཏག་ཏག་བསྡད་མི་འདུག། ཟས་སྤྱོད་དང་དེ་གྱད་ཚང་མ་ལོག་རྩིས་མ་བཅག། དེའི་བཟོ་འདྲ་ཅིག་བསམ་བློ་བཏང་དགོས་དེ་དགོས་པ་ཆེན་པོ་ཞིག་འདུག་བསམ་རེད་ཀྱི། དེ་ཡང་ཁ་ཤས་ཀྱིས་གཟི་བཅག་ཡ་དེ་ལ་དགའ་དྲགས་བྱས་བྱས་ཆ་ཚང་ལོག་གཟི་མ་བཅག་བྱས་སྨན་གྱི་ནུས་པ་མ་ཐོན་མཁན་ཅིག་བཟོ་ཡོང་གི། ཡང་ཁ་ཤས་ཀྱིས་ནི་ཨོ་ག་རེ་ཟེར་ར། ང་ཚོ་ད་ལྟ་ས་ཆུ་སྨན་ནད་ཐོན་ཁ་སྨན་ནད་ཐོན་མཁན་ལན་འགའ་བསྟན་པ་ཡིན་ཟེར་ཏེ་དེ་སྨན་ནད་ཏོག་ཙམ་ཏོག་ཙམ་ཐོན་དགོས་ཟེར་ཏེ་སྨན་ནད་ཐོན་དགོས་ཟེར་ཏེ་དེ་ང་ཚོ་ད་ལྟ་ལོ་ཆུང་ཆུང་དེ་གྱད་ཀྱིས་སྨན་ནད་ཐོན་མཁན་དེ་འདྲ་ལྟ་སྙིང་འདོད་མི་འདུག་གོ། སྨན་དེ་ཟེར་རྒྱག་ན་ང་ཏང་མེད་མེད་མེད་ཞེས་ན་བྱས་བྱས། སྨན་ནད་ཐོན་མཁན་ཟེར་ག་འདྲ་ཅིག་ལ་སེམས་ག། དེ་འདྲ་བྱས་ཏེ་དེ་རྙོག་དྲ་ཚ་པོ་ཅིག་རེད་ཤག། ད་དེ་ཡས་འཕྲོས་བཤད་ད། ད་འདི་ནི་སྨན་གྱི་བསིལ་དྲོད། ད་འདི་བསིལ་དྲོད་དེ་ཞུ་མ་དགོས་བྱས། ཁ་ཤས་ཀྱིས་སྨན་གྱི་བསིལ་དྲོད་དེ་ལ་སྣང་བ་ཞེ་དྲག་བཞག་གི་ཡོད་ས་མ་རེད་ཤག། སྨན་གྱི་བསིལ་དྲོད་དེ་གལ་ཆེ་བ་ཞེ་པོ་རེད་ཤག། སྨན་གྱི་བསིལ་དྲོད་ནི་སྦྱོར་བ་དེའི་ནང་དུ་འཁོད་པའི་སྨན་རྒྱུ་དེའི་ངོ་བོ་བསིལ་ལམ་དྲོད་ལ་དཔག་ནས་གཏན་ལ་དབབ་པ་དང་འདྲ་ཤག། ནད་ཚ་གྲང་ལ་གཞིགས་ནས་གཉེན་པོ་བསིལ་དྲོད་སྨན་བསྟེན་རྒྱུ་དེ་གལ་ཆེ་ཤོས་རེད་ཟེར། ད་འདི་བསིལ་དྲོད་དེ་ཞེ་དྲག་ལབ་བསྡད་ན་དུས་ཚོད་འཕྲོས་པ་ད་དེ་གཡུག་ཞོག། བསིལ་དྲོད་དེ་གལ་ཆེ་བ་ཞེ་པོ་རེད་ཤག། སྨན་གྱི་བསིལ་དྲོད་དེ་ཤེས་དགོས་ཀྱི། སྨན་གྱི་བསིལ་དྲོད་མ་ཤེས་ན་ཡག་པོ་མི་འདུག། ད་དེ་དགུ་པོ་རིན་པོ་ཆེ། ད་འདི་རིན་པོ་ཆེ་དེ་ཁ་ཐུག་སྟོན་དགོས་ཀྱི་རྒྱུ་མཚན་འདི་ག་རེ་ཡིན་ཟེར་ན། དེ་ཤག་ང་ཚོ་རིན་པོ་ཆེ་དེ་མཉེས་པོ་ཞེ་པོ་ཅིག་གནང་གི། རིན་པོ་ཆེ་མཆོད་མཁན་མང་པོ་ཞེ་པོ་རེད་ཤག། ངས་འདི་འདྲའི་བསམ་བློ་བཏང་བསྡད་དུས་དེ། འཛམ་བུ་གླིང་གི་ནང་ལོགས་ལ་ཕལ་ཆེར་རིན་པོ་ཆེ་བཏགས་ཡ་དགའ་ཤོས་དེ་བོད་རིགས་ཤུགས་ཆེ་རེད་ཤག། བཏགས་ཡ་ཙམ་མ་ཟད་པའི་ཟ་ཡ་ཤུགས་ཆེ་ཤོས་དེ་བོད་རིགས་ཡིན་ས་རེད་ཤག། ངས་འདི་འདྲའི་སྡོམ་རྩིས་བྱེད་དུས་དེ་གཡུ་དེ་ཕལ་ཆེར་ང་ཚོ་ཁྲི་གཅིག་ཧྲི་གཅིག་པོ་ནས་ལོ་གཅིག་ལ་ཡ་རྒྱ་མ་100ཙམ་ཞིག་ཟ་ཡ་ཟས་ཤིག་ཡོད་ས་རེད་ཤག། སྨན་ནང་ལ་རྒྱབ་བྱས་ཟས་ཤིག་རེད་པ། གཡུ་བྱུ་རུ་མུ་ཏིག་མུ་མེད། ད་རིན་པོ་ཆེ་མིག་མཐོང་ཚད་སྨན་ནང་ལ་གཅིག་རྒྱབ་ཀྱི་རེད་པ། ད་དེ་ནས་ག་རེ་ཡོད་རེད། གསེར་དངུལ་ཟངས་ལྕགས་དེ་གྱད་ཅིག་རྒྱབ་ཀྱི་རེད་པ། དེ་གྱད་ཚང་མ་ལོ་ཟས་ཤིག་ཡོད་རེད། ད་ངས་སྡུག་པོ་རེད་ཟེར་གྱི་མེད་ད་ཡང་། ཟས་ཤིག་འགྱོ་དེ་གྱད་ཚེ་རིང་གི་མཐོང་མ་བྱུང་གོ། ཡང་མིན་ན་ཕལ་ཆེར་གཟུགས་པོ་ཐང་དེ་འདྲའི་ཞེ་དྲག་མི་འདུག། བོད་རིགས་ལ་ན་ཚ་མང་ཅིག་འདུག། ད་དེ་རིན་པོ་ཆེ་དེ་ལ་ཡང་ངས་དེ་ཅིག་བཀག་ན་བསམ་དྲན། ངས་དེར་ད་ཀུན་སློང་རེད་ད། རིན་པོ་ཆེ་མང་པོ་དེ་འདྲ་མཆོད་ན་ཡོང་ཨ་ཡོད་བསམ་དྲན་ཅིག། ཁ་ཤས་ཀྱིས་ནི་ཨེམ་ཆི་གིས་བཏང་གི་ལ་ནད་པས་དང་དོད་ཅིག་གིས། དེ་རིང་ང་སྐྱིད་པོ་མི་འདུག། ང་མུ་ཏིག་བདུན་ཅུ་ཟས་པ་ཡིན་ཟེར། ག་གེ་མེད་ནའི་འདྲ་མུ་ཏིག་བདུན་ཅུ་ཟས་པ་ཡིན་ཟེར། དེ་རིང་ཚེས་བཟང་རེད་ཟེར། ང་གཅིག་ཟས་པ་ཡིན་ཟེར། གཅིག་གི་རིན་ཆེན་དེ་གྱད་ཟས་ཡོང་དུས་དེ་སོ་སོ་སེམས་ནང་ལ་ག་རེ་སླེབས་ཀྱི་ཡོད་འགྲོ་མི་འགྲོ། ད་ང་ཚོ་ད་ལྟ་རྒན་ལགས་ཁོང་ཚོ་གིས་མེ་ཏོག་སྒང་ལ་ཡང་བེད་སྤྱོད་ག་འདྲ་ཞིག་གཏོང་གི་ཡོད་འགྲོ་མ་རུང་ཤེས་ཀྱི་མི་འདུག་མ་གཏོགས། དེ་རིན་པོ་ཆེ་ང་ཚོ་ཡིན་ནའི་ད་ང་ཚོ་བོད་རིགས་ལ་ཁྱད་ཆོས་དེ་རིན་པོ་ཆེ་ངོས་འཛིན་བྱེད་ཡ་དེ་ཕལ་ཆེར་འཛམ་བུ་གླིང་མི་རིགས་ནང་ལོགས་ནས་ང་ཚོ་མི་རིགས་དེ་ཤུགས་ཆེ་ཅིག་རེད་ཤག། རིན་པོ་ཆེ་ཆ་ཚང་ལ་ངོས་འཛིན་བྱེད་ཚུགས་ཀྱི། རིན་པོ་ཆེ་ངོས་འཛིན་བྱས་ཙམ་མ་བྱས་པར་རིན་པོ་ཆེ་དེ་གྱད་ལ་ལས་སྣོན་དེ་གྱད་ཆ་ཚང་ལ་ཤེས་ཀྱི། དེ་ང་ཚོ་དམིགས་བསལ་གྱི་ཁྱད་ཆོས་རེད། ཡིན་ནའི་འདྲ་མཆོད་ཡ་དེ་ལ་ཡ་ཞེ་པོ་ཅིག་མཉེས་པོ་འདུག་ད། གྲང་སྦྱོར་ཏུས་ཏུས་པ་ཟས་པ་ཡིན་ཟེར་ག་དེ་རེད། ཁ་ན་ནིང་གི་ཤིང་ཀུན་ལ་ཡ་ཟླ་བ་གསུམ་ཙམ་ཅིག་ལ་གྲང་སྦྱོར་ཉི་མ་རེ་རེ་ཟས་པ་ཡིན་ཟེར་ག་དེ་རེད་འདུག། དེ་ག་འདྲའི་འདྲ་ཅིག་བྱེད་ཀྱི་འདྲ་ཟེར། དེ་ག་ཚོད་ཟས་ན་ཡོང་གི་ཡོད་འགྲོ། དེ་འདྲ་ཅིག་བྱས་ན། ད་ཁ་ཤས་ཨེམ་ཆི་ཁ་ཤས་ཀྱིས་དེ་འདྲའི་རིན་པོ་ཆེ་མང་པོ་ཞིག་བཏང་ཡོང་གི་རེད། རིན་ཆེན་ཡིན་རྒྱུ་གི་སྦྱོར་སྡེ། ངས་དེ་འདྲ་ཟེར་གི་རྒན་ལགས་ཁོང་ཚོ་ལ་ཡ། ང་ཚོའི་སྨན་རྒྱུད་ནང་ལོགས་ལ་ཚིག་འདི་གསུངས་ཡོད་རེད་པ། ཡང་ཡང་བསྟེན་པའི་སྨན་འབྲས་ནད་མ་ཐོན། ཞི་བཅོས་ཀུན་གྱི་ལོག་གནོན་རིན་པོ་ཆེ། སྨན་འདི་ཞེ་པོ་ཅིག་བསྟེན་ཚར་སོང་ན་ཅི་ཡང་མ་ཐོན་ན་རིན་པོ་ཆེ་འདི་བཏང་ཨ་ཟེར་འདི་བཤད་པ་རེད་པ། ད་དུང་རྒྱུད་ནང་ལོགས་རིན་པོ་ཆེ་ནད་གཞི་མེད་པའི་མི་ལ་བཅུད་ལེན་འགྱུར་ཟེར་མཁན་འདི་འདི་གི་གོ་བ་གཅིག་པོ་ལེན་བྱས་བྱས་ཕྱིན་བསྡད་ཀྱི་ཡོད་ན། དེ་ཕྱིན་ན་ནི་ང་ཚོ་བོད་རིགས་འདི་གྱད་མང་ཆེ་བ་རིན་པོ་ཆེ་འདི་ག་ཚོད་ཟས་ཤོར་ཚེ་རིང་པོ་ཞེ་པོ་ཅིག་བསྡད་ཡོད་རེད་པ། སྤྱིར་བཏང་ལོ་80 90ནང་ལོགས་ལ་རྦད་དེ་བཙག་འཐུ་རྒྱག་ལ་ལྷག་ཡག་ཙམ་ཞིག་རིན་པོ་ཆེ་དེ་ག་ཚོད་ཟས་ན། དེ་འདྲའི་དཀའ་ལས་ཁག་པོ་རེད། དེ་ནས་ཞི་བཅོས་ཀུན་གྱི་ལོག་གནོན་རིན་པོ་ཆེ་ཟེར་མཁན་དེ་ཕལ་ཆེར་དེང་སང་ཨེམ་ཆི་འདི་གྱད་ཀྱིས་སྨན་བཏང་དུས་དེ་འདི་རེད་ཤག་ཟེར། ཞི་བཅོས་ཀུན་གྱི་མགོ་གནོན་རིན་པོ་ཆེ་ཟེར། ཞི་བྱེད་སྨན་བཅོས་གཞན་དག་ཅི་ཡང་མ་བཏང་གོང་ལ་ཡ་ཁ་ཐུག་རིན་པོ་ཆེ་ཅིག་བཏང་ཅིག་བྱས་ཁོ་ཅག་ཅག་བྱས་བཞག་བཞག་དེ། ལོག་གནོན་དེ་མགོ་གནོན་ཆགས་པའི་འགྲོ་བསམ་པའི་ཡིག་ནོར་མི་འགྲོ། འོ་དེ་འདྲ་ཅིག་འདུག་ལ། ད་དེ་རིན་པོ་ཆེ་དེ་ལ་ཡིན་གཅིག་མིན་གཅིག་ད་རིན་པོ་ཆེ་འོ་དེ་འདྲ་རེད། འདིའི་ནང་ལོགས་ལ་འདི་གྱད་མང་ཆེ་བ་ཅིག་གཏེར་ཁ་མང་པོ་ཞེ་པོ་ཅིག་སླེབས་ཡོད་རེད་དེ། ང་ཚོ་ད་ནི་མུ་ཏིག་བདུན་ཅུ་སྦྱོར་བ་ནང་ལོགས་ལ། དེ་སྲིད་ད་སྦྱོར་བ་དེ་འདྲ་ཅིག་ལ། ཨ་ནི་ང་ཚོ་མུ་ཏིག་ག་ཚོད་ཚོད་ཟས་ཤིག་ཡོད་རེད། གསེར་ག་ཚོད་ཚོད་ཟས་ཤིག་ཡོད་རེད། ད་དེ་གྱད་ཚང་མ་ལོག་ད་ལྟ་འབྱུང་ཁམས་ཀྱི་ཁོར་ཡུག་འདི་ནང་ལོགས་ལ་བཤད་ན་再生资源མ་རེད་པ། རྙོག་དྲ་ཚ་པོ་འདུག། ཡ་ད་དེ་ནི་མ་བྱས་བྱས་ད་ཞི་བྱེད་སྨན་ཆུང་གི་དེའི་ནང་ལོགས་ལ་རྙོག་དྲ་སོང་འདྲ་དེ་འདྲ་ཅིག་རེད་ཤག་ད་དེ་རྗེས་མ་ང་ཚོ་དཔལ་ལྡན་རྒྱུད་ནང་ལོགས་ལ་ཞི་བྱེད་ཀུན་གྱི་ལུང་ནོན་རིན་པོ་ཆེ་དེ་ག་འདྲ་ཅིག་ཡིན་གཅིག་མིན་གཅིག་ཞི་བྱེད་རིན་པོ་ཆེ་དེ་བཏང་དགོས་བྱུང་ན་ག་འདྲ་ཅིག་ལ་ཞི་བྱེད་སྨན་ཆུང་དེ་འདྲའི་ནང་ལོགས་ལ་ཡ་རིན་པོ་ཆེ་དེ་བཏང་དགོས་བྱུང་ན་ག་འདྲ་ཅིག་ལ་གང་ལ་གང་འཚམ། གང་ལ་ག་རེ་ལ་ག་རེ་དགོས་ཀྱི་ཡོད་མེད། གང་ལ་གང་དགོས། གང་ལ་གང་འདུལ། གང་ལ་གང་བསྟེན། དེ་འདྲ་ཅིག་གི་ངོ་བོ་ག་ནས་སྨན་བཏང་དགོས་ཡ་ཅིག་རེད་ཤག་ཡ་ད་ཞི་བྱེད་སྨན་ཆུང་དེ་གྱད་རེ་རེ་སྤྲོད་ཀྱི་མེད། འདི་ནང་ལོགས་ལ་རྙོག་དྲ་ཁ་ཤས་ཅིག་ཨ་ཀ་35། ད་ངས་ཨ་ཀ་35་ཁྱེད་རང་ཚོ་ལ་དོགས་སློང་ཡིན་ད། འདི་ནང་ལོགས་སྨན་120་ལྷག་ཙམ་ཅིག་ཡོད་པ་ཡོད། འདི་ནང་ལོགས་རེ་རེ་སྤྲོད་དགོས་བྱུང་ན་དཀའ་ལས་ཁག་པོ་ཆགས་སོང་། ཨ་ཀ་35་ཟེར་དུས་དེ་མཚན་ཨ་ཀ་35་ལ་སྙན་བརྒྱུད་གསར་མ་གི་སྨན་བཞི་ཟེར་གྱི་ཡོད་རེད། སྨན་བཞི་དེ། ཆ་ཚང་ལོགས་ལ་ཨ་ཀ་35་བཏང་དགོས་ཀྱི་འདུག་གས། ཨ་ཀ་31་ཟེར་དུས་དེ་ཕལ་ཆེར་རླུང་དུག་ལ་གོ་བྱས་དུག་དུག་ཡ་གཅིག་པོ་མོ་དེ་དེ་ཁ་ལ་ཟ་ན་འགྲིག་རེད་པས། ཨ་ཀ་31་ཁ་ལ་ཟ་ན་འགྲིག་རེད་པས། འགྲིག་རེད་རེད་པ། ཨ་ནི་དེ་ག་རེ་ཟེར་དགོས་རེད། གཉན་ཁ་དང་དེ་གྱད་མེད་མགྱོགས་ལ་ཨ་ཀ་31་བཏང་མཁན་ཞེ་དྲག་མི་འདུག་ག་དུས་མ་བཏང་བཞིན་དུ་འགྲིག་རེད་རེད་པ། ཨ་ཀ་35་དགོས་མ་རེད་པ། གཉན་སྨན་བཞི་དེ་དགོས་མ་རེད་པ། འབྲི་བྱེད་གླ་རྩི་གུ་གུལ། སྨན་ཆེན་དེ། འོ་དེ་བྱས་དེ་ཨ་ཀ་35་ལ་ཡང་དེ་ཆགས་འགྲོ་གི། ཨ་ཀ་15་བཏང་དེ་གི་རོང་པོ་དོ་དེ་ཨ་ཀ་15་དེ་ཨ་ཀ་བརྒྱད་པ་དང་ཨ་ཀ་དེ། ཨ་ཀ་བརྒྱད་པ་དང་ནོར་བུ་སྡིངས་དང་སྤྲེལ་མགྱོགས་ཡིན་པ་དེ་ཁྱེད་རང་ཚོ་གི་མཁྱེན་གྱི་ཡོད་རེད་དེ། འདི། ཨ་ཀ་བརྒྱད་པ་དང་ནོར་བུ་སྡིངས་དང་སྤྲེལ་མགྱོགས་གཅིག་དང་དྲང་སྲོང་ཨ་བརྒྱད་དང་ནོར་བུ་སྡིངས་དང་སྤྲེལ་མགྱོགས་གཅིག་བྱས། དྲང་སྲོང་ཨ་བརྒྱད་ལ་ཡ། དེ་དང་། ག་རེ་ཟེར་བ་རེད་དེ། ད་ག་རེ་ཡོང་སོང་བ་དེ། དྲང་སྲོང་ཨ་བརྒྱད། དྲང་སྲོང་ཨ་བརྒྱད་ལ་ཡ་དེ། དྲང་སྲོང་ཨ་བརྒྱད་ལ་ཡ་གུར་གུམ་ཅན་མགྱོགས་གཅིག་དང་རུ་རྟ་ཅན་མགྱོགས་གཅིག་ཡོད་རེད། དྲང་སྲོང་ཨ་བརྒྱད་ག་གི་དང་ནོར་བུ་སྡིངས་དང་སྤྲེལ་སྨན་དེ་ཁྱེད་རང་ཚོ་ཧ་གོ་བྱུང་ངས། ཨ་ཀ་བརྒྱད་པོ་ག་གི་ཟུག་གི་ཡོད་མེད་དེ་ཧ་གོ་བྱུང་ངས། དྲང་སྲོང་ཨ་བརྒྱད་དེ། ག་གི་དང་ནོར་བུ་སྡིངས་དང་སྤྲེལ་སྨན་དེ་ཤེས་བྱུང་ངས། ཡིན་གཅིག་མིན་གཅིག་ང་ཚོ་ནད་ཐོག་ཨེམ་ཆི་ཅིག་ཡིན་ན་སྨན་གྱི་སྦྱོར་བ་ལ་ཞིབ་འཇུག་བྱས་བྱས་བྱས་ནད་ཐོག་སྒང་ལ་ཕར་འགྲོ་ཡ་དེ་གལ་ཆེ་ཤོས་རེད་ཤག་དེ་མ་ཤེས་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་འགྲོ་གི། ཨོ་ད་དེ་ནི་མ་བྱས་བྱས། ཨོ་ད་ཏིག་ཏིག་བརྒྱད་པ། ཁྱེད་རང་ཚོ་ཏིག་ཏིག་བརྒྱད་པ་བཏང་གི་ཡོད་རེད་པ་ནད་ཐོག་སྐབས་ལ། ང་ཚོ་ད་ལྟ་སྨན་རྩིས་ཁང་ནས་བཟོས་བཞག་རྒྱུ་དེ་ཏིག་ཏིག་བརྒྱད་པ་རེད་འདུག་གས། ཏིག་ཏིག་དགུ་པ་རེད་འདུག་གས། ཏིག་ཏིག་མ་གཡས་ཀྱི་མ་མན་ངག་ཁ་ཚར་བརྒྱབ་བྱས་གཡས་ཀྱི་མ་ཡིན་རྒྱུ་དེ་རེད་འདུག་གས། མེན་རྒྱུ་དེ་རེད་འདུག་གས། ཏིག་ཏིག་བརྒྱད་པ་དེ་བསིལ་ཆེ་དྲགས་པ་ཡ་དེ་དེའི་ནང་ལོགས་ལ་ག་རེ་འདུག་རྒྱུད་ཀྱི་ཏིག་ཏིག་བརྒྱད་པ་དེ་རེད་པས། དེའི་སྒང་ལ་ཡ་གཡས་ཀྱི་མ་རྒྱག་རྒྱུ་དེ་རེད་པས། ཡང་མིན་ན། ང་ཚོ་ད་ལྟ་དོམ་མཁྲིས་རྒྱབ་རྒྱུ་ཅིག་གཡས་ཀྱི་མ་དང་དོམ་མཁྲིས་རྒྱག་རྒྱུ་དེ་རེད། དེ་གྱད་ཚང་མ་ལ་བསམ་ཤེས་བྱ་དགོས། གཞི་ནས་ནད་ཐོག་སྒང་ལ་ཡ་ཁ་བཅུག་ཡ་ཅིག་རག་ས་རེད་ཤག་དེ་མ་བྱུང་ན་དཀའ་ལས་ཁག་པོ་ཞེ་པོ་ཆགས་འགྲོ་གི། ཏིག་ཏིག་བརྒྱད་པ། འོ་དེ་འདྲ་རེད་ཤག་ད་ག་ལོ་སྨན་མ། ག་ལོ་སྨན་མ་ལ་སྨན་རྨང་གཞི་སྨན་ག་ཚོད་ཅིག་འདུག་ཅོང་ཞི་དང་འབྲི་མོག་དེ་སྒང་ལ་ཡ་ཁ་ཚ་ག་རེ་ག་རེ་རྒྱབ་ཤག་ད་དེ་གྱད་མ་སྤྲོད་ཤོག་མི་འདུག་ད། ད་དེ་ནི་མ་དེ་ཅིག་བཤད་དགོས་བསམ་དྲན་བྱུང་། འོ་དེ། ད་དེ་སྐད་ཆ་དེ་ངས་དེ་ཅིག་བསམ་བློ་ཅིག་བཏང་། ད་ཁྱེད་རང་ཚོ་ང་ཚོ་ད་ལྟ་སྦྱོར་འགྲེལ་ཟེར་མཁན་ཅིག་དགོས་རེད་ཟེར་གྱི་ཡོད་རེད། སྨན་སྦྱོར་གྱི་སྦྱོར་ལ་方解ཟེར། 处方ནང་ལོགས་ལ་ཡ་སྨན་དེ་གྱད་ཚང་མ་ལ་སྦྱོར་འགྲེལ་རྒྱབ་ཚུགས་རྒྱུ་ཅིག་སྦྱོར་འགྲེལ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཤག་ང་ཚོ་སྦྱོར་འགྲེལ་ཟེར་དེ་དེ་ནས་སྨན་གྱི་ནུས་པ་དེ་གྱད་ཚང་མ་ལ་བཤད་རྒྱུད་ལེའུ་20གི་སྨན་གྱི་ནུས་པ་དེ་གྱད་ཆོས་སྒྲིག་བྱས་བྱས་ཨ་ནི་སྦྱོར་འགྲེལ་དེ་བཟོས་བསྡད་ཀྱི་ཡོད་རེད། སྦྱོར་འགྲེལ་དེ་བཟོས་དུས་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག་ང་ཚོ་ད་ནི་སྨན་གསར་པ་དེ་འདྲ་ཧྲིན་པོ་བྱས་ཡོང་དུས་དེ་སྦྱོར་འགྲེལ་དགོས་ཡོད། སྦྱོར་འགྲེལ་དགོས་ཡོད་ཟེར། སྦྱོར་འགྲེལ་ཟེར་ག་རེ་ཟེར་ན་处方方解ཟེར་གྱི་ཡོད་རེད། སྨན་དེ་ནང་ལ་འདི་བླུག་དགོས་ཡ་ག་རེ་རེད། འདི་བསྟེན་དགོས་ཡ་ག་རེ་རེད། འདི་བརྒྱ་ཆ་འདི་ག་ཚོད་བླུག་དགོས་ཡ་ག་རེ་རེད་ཟེར། དེ་གྱད་ཚང་མ་ལོ་ཞིབ་ཞིབ་ཕྲ་བ་དེའི་ནུས་པ་ག་རེ་ཐོན་གྱི་རེད། དེའི་གཞོགས་འདེགས་ཀྱི་ནུས་པ་ག་རེ་ཐོན་གྱི་རེད། ཨོ། དེ་གྱད་ཟེར་དེ་དེ། ང་ཚོ་ད་ལྟ། དེ་རིང་ངས་འདི་ཞི་བྱེད་དྲུག་པོ་བྲིས་དགོས་ཡ་དེ། ཞི་བྱེད་དྲུག་པོ་སྨན་འདི་ལ་ཡ་སྣང་ཆུང་བཏང་མཁན་ཞེ་པོ་ཅིག་འདུག་ཞི་བྱེད་དྲུག་པོ་འདི་ལ་ཡ་དཀར་པོ་དྲུག་སྦྱོར་ཟེར་གོ་བ་ལེན་མཁན་ཅིག་ཡང་འདུག་ཞི་བྱེད་དྲུག་པོ་འདི། ད་འདི་ཁ་ཐུག་མ་སྤྲོད་ཤེས་ན་གཞན་དག་དེ་གྱད་གཡུག་ཤོག་མི་འདུག་བསམ་ན་ཆོག་ཞི་བྱེད་དྲུག་པོ་འདི་ལ་ཡ་ག་རེ་ཟེར་ན། དཀར་པོ་དྲུག་སྦྱོར་ཟེར་དེ་འདྲའི་ཆེད་དེ་ང་ཚོ། ཞི་བྱེད་དྲུག་པོ་ལ་ཡ་ག་རེ། ཨོ་གོ་ཐལ་གྱི་ཚབ་ལ་ཡ་བྱ་རྒོད་ཀྱི་རུས་པའི་ཐལ་བ་བསྣན་ན། མན་ངག་ཞི་དྲུག་ཟེར་མཁན་དེ་ཆགས་འགྲོ་གི། ཞི་བྱེད་དྲུག་པོ་ལ་ཡ་གསང་སྨན་འོམ་བུ་བསྣན་ན་ཤ་དུག་ལ་ཤིན་ཏུ་ཕན་པའི་སྨན་ཅིག་ཆགས་བསྡད་ཀྱི་རེད། ད་ཞི་བྱེད་དྲུག་པོ་དེ་དག་ཨེམ་ཆིས་བེད་སྤྱོད་བཏང་མཁན་处方འབྲི་མཁན་ཟེར་མི་འདུག་ང་ཚོ་ཞི་བྱེད་དྲུག་པོ་བཟོ་ཡ་ཞིག་དང་ལྷག་བསྡད་ཀྱི། འཕྲོ་བརླག་འགྲོ་འགྲོ་ཞིག་གི། དངོས་གནས་བྱས་ན་ཞི་བྱེད་དྲུག་པོ་དེ་གལ་ཆེ་བ་ཞེ་པོ་ཅིག་རེད་ཟེར་བཤད་དགོས་ཡ་དེ། ཞི་བྱེད་དྲུག་པོ། དེ་ཤག་ང་ཚོ་སྔོན་མ་དེ་འདྲ་ཟེར་གྱི་ཡོད་རེད། ཨེམ་ཆི་དེ་གྱད་ཀྱིས་ཞི་བྱེད་དྲུག་པོ་སྨན་པའི་ཆང་རིན་ཡིན་ཟེར། ཞི་བྱེད་དྲུག་པོ་མེད་ན་སྨན་པ་ལྟོགས་རིས་ཤིག་ཟེར། ཞི་བྱེད་དྲུག་པོ་དེ་ན་ཚ་ཚ་བ་ལས་སྤྲད། གྲང་བ་ལས་སྤྲད། ཕན་ནའི་མ་ཕན་ནའི་འདྲ་ད་ག་ས་སྤྲད་བསྡད་ཡ་དེ་འདྲ་ཅིག་ལས་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་འདུག་གས། འདི་ལ་ཡ་སྨན་གྱི་གཟི་དང་དུག་དང་དེ་འདྲའི་གང་ཡང་མེད་པ་བྱས། ན་ནའི་སྤྲད་མ་ན་ནའི་སྤྲད། དེ་འདྲ་ཅིག་རེད་འདུག་གས། མ་རེད་འདུག་གོ། ག་རེ་མ་རེད་ཤག་ཟེར་ན་ཞི་བྱེད་དྲུག་པོ་སྨན་པ་དེ་ཞི་བྱེད་དྲུག་པོ་བཏང་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན། ཨོ། འདི་འདྲའི་ཕར་བལྟས་དུས་དེ་ཨེམ་ཆི་ལྟོ་གོས་བཙལ་ཡ་ཡིན་པའི་བཟོ་འདྲ་ཅིག་ཞི་བྱེད་དྲུག་པོ་སྨན་པའི་ཆང་རིན་ཡིན་ཟེར་དུས་དེ་སྐད་ཆ་དེ་འདྲ་ཅིག་སླེབས་བསྡད་དུས་དེ། ད་དེ། རྒྱུད་ནང་ལོགས་ལ་ནད་རྣམས་ཀུན་ནས་མ་ཞུ་བ་ཡིས་བསྐྱེད་ཟེར་ནས། ཁོང་ནད་ཀུན་གྱི་རྒྱུ་ནི་མ་ཞུ་བ་ཟེར། མ་ཞུ་བ་དེ་དང་པོ་བཞག་ཞུ་གི་བ། དེ་འདི་དེ་ང་ཚོ་ཞི་བྱེད་དྲུག་པོ་དེ་ཨེམ་ཆི་བསྟར་ཆགས་ཀྱི་བཏང་ཆོག་འདུག་གོ། ང་ཚོ་ད་ལྟ་དྭངས་གནས་ལ་དགའ་པོ་བྱེད་མཁན་ནང་བཞིན་ཞི་བྱེད་དྲུག་པོ་དེ་ལ་དགའ་པོ་བྱེད་ན་འགྲིག་གི་ཡོད་ས་རེད་ཤག་ད་དེ་ལ་ཡ་ཞི་བྱེད་ཀུན་གྱི་རྒྱུ་ནི་མ་དེ་ནད་རྣམས་ཀུན་གྱི་རྒྱུ་ནི་མ་ཞུ་བ་ཟེར། ནད་རྣམས་ཀུན་གྱི་རྒྱུ་ནི་མ་ཞུ་ཡི། དེ་ནད་རྣམས་ཀུན་ནི་མ་ཞུ་བ་ཡིས་བསྐྱེད་ཟེར་གི་འདུག་ནད་རྣམས་ཀུན་གྱི་རྒྱུ་ནི་མ་ཞུ་བསྐྱེད་ཟེར། ད་མ་ཞུ་དེ་མ་ཞུ་བ་དེ་དཔེར་ཅན་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་གལ་ཆེ་ཤོས་དེ། ཞི་བྱེད་དྲུག་པོའི་སྦྱོར་བ་ནང་ལོགས་ལ་ཞི་བྱེད་དྲུག་པོ་དེ་ག་རེ་ཟེར། ཞི་བྱེད་དྲུག་གི་སྦྱོར་བ་འདི་མ་ཞུ་བོ་སྦོས་གླང་ཐབས་དང་ཟེར། མ་ཞུ་བ་དང་དེ་བརྒྱད་ཀྱིས་གཙོ་བོ་བྱས་པའི་བོ་བ་དང་སྦོས་པ་དང་གླང་ཐབས་དང་དེ་བརྒྱད་ལ་ཕན་གྱི་རེད་ཟེར། ད་ཞི་བྱེད་དྲུག་པོ་དེ་རྩ་ཆེ་བ་ཅིག་ཆགས་སོང་བ། ཞི་བྱེད་དྲུག་པོ་གི་གལ་སྲིད་མ་ཞུ་ནད་དེ། མ་ཞུ་ནད་ཀྱང་དྭངས་མ་རང་གནས་སྦྱོང་ཟེར། འདི་ཆགས་ཏེ་ཡོད་རེད། ད་ང་ཚོ་ད་ལྟ་རྒྱུད་ནང་ལོགས་ལ་ཡ་མ་ཞུའི་ནད་དེ་སྦྱངས་ཚར་སོང་ན། དྭངས་མ་དེ་གྱད་ཚང་མ་ལོ་རང་གནས་དེ་གྱད་བཞག་ཐུབ་ཀྱི་རེད་ཟེར། འབྲས་བུ་ནད་གཞན་གསོ་བ་གསོ་སླའི་གྲོགས་སུ་འགྱུར་ཟེར། གལ་སྲིད་མ་ཞུ་བ་དེ་ཡག་པོ་ཅིག་མར་འཇགས་སོང་ན་དྭངས་མ་དེ་གྱད་རང་གནས་ལ་བཞག་ཐུབ་ཀྱི་རེད། དྭངས་མ་དེ་རང་གནས་ལ་བཞག་ཚར་སོང་ན་ག་རེ་བྱེད་ཀྱི་རེད་ཟེར་ན། གཞན་དག་གི་ན་ཚ་དེ་གྱད་སྨན་བཅོས་བྱེད་བདེ་པོ་ཆགས་ཚར་རེད། ཁོ་ལམ་ཁ་བཏང་མ་སོང་ན་འཐུང་ཚར་བ། ད་དེ་རིང་ཕ་གིར་ལྕགས་དུང་འདུག་ཟེར་རེད་ཤག་འདི་ཡག་པོ་ཅིག་མི་འདུག་ཟེར། འདི་ནས་ཕར་བཤང་དགོས་བྱུང་ན་འདི་ཡག་པོ་ཅིག་བཤང་ཚར་སོང་ན་ཁ་ཐུག་ཕ་གིར་རྒྱུག་རྗེས་ཕ་གིར་སྨན་བཅོས་བྱས་ཤིང་འགྲིག་གི་རེད་བ། ཞི་བྱེད་དྲུག་པོ་ནུས་པ་དེ་འདྲ་ཅིག་ཐོན་གྱི་ཡོད་རེད། ད་འདི་ལ་ཡ་ང་ཚོ་སླ་བཅོས་མཐོང་ཆུང་སོང་འདྲ་ཅིག་བྱས་བྱས་བཞག་ཞིག་ཡོད་རེད། རྒྱུ་མ་བཅོས་པར་འབྲས་བུ་གསོ་འདོད་པ་ཟེར། དུག་ཏུ་མ་བྱུང་ལོ་མ་བཅད་རྒྱུ་འདྲ་ཟེར། ད་མའི་ཚིག་ཡག་པོ་ཞིག་འགྲོ་འདུག་གོ། ཁོང་ནད་ཐམས་ཅད་མ་ཞུ་བ་ཡིས་བསྐྱེད། མ་ཞུ་གསོ་བྱེད་མཁས་པས་ཤིན་ཏུ་གཅེས་ཟེར། ད་མ་ཞུ་བ་གི་སྨན་དེ་འདྲ་ཅིག་རྦད་དེ་ལྷོད་ཡངས་བྱས་ཅིག་གཡུག་ཞིག་གིས་ངས་བལྟས་བལྟས་ན་ཞི་བྱེད་དྲུག་པོ་དེ་ཡག་པོ་ཞིག་རེད་ཤག་རྒྱུ་ཉིད་གྲོལ་ན་འབྲས་བུ་ག་ལ་འབྱུང་ཟེར། རྒྱུ་ཁོ་རང་རང་མེད་པ་ཆགས་ཚར་སོང་ན་འབྲས་བུ་ན་ཚ་འདྲ་མ་འདྲ་ཡོང་གི་མ་རེད་ཟེར། ད་ཞི་བྱེད་དྲུག་པོ་མཁྱེན་དེ་ལ་ཞི་བྱེད་དྲུག་པོ་དེ་ན་ཡ་སྨན་སྣ་ཁ་དྲུག་རེད་པ། ཞི་བྱེད་དྲུག་པོ་དེ་ལ་སྨན་སྣ་ཁ་དྲུག་གི་ཁོ་རང་གི་ཁྱད་ཆོས་དེ་ལ་ཞི་བྱེད་དྲུག་གི་གཙོ་བོ་བུལ་ཏོག་ཡིན་པས་བུལ་ཏོག་གིས་ག་རེ་བྱེད་ཀྱི་རེད། རུས་གཅིན་མྱགས་པར་བྱེད་ཀྱི་ཡོད་རེད་པ། རུས་གཅིན་མྱགས་པར་བྱེད་པ་དེ་བུལ་ཏོག་རུས་གཅིན་རྩམ་པ་མྱགས་པར་བྱེད་ཟེར་གྱི་ཡོད་རེད་པ། རུས་གཅིན་མྱགས་པར་བྱེད་པ་ལ་ཡ། རུས་གཅིན་མྱགས་པར་བྱེད་པ་ཅིག་བུལ་ཏོག་ཁ་ཐུག་བཏབ་བཞག་ཞིག་ན་བྱང་གི་ས་ཆ་སོང་འདྲ་ས་ཆ་ཁ་གྲང་མོ་ཅིག་ལ་ཡ་རུས་གཅིན་མྱགས་པར་བྱེད་ཀྱི་རེད་ཟེར་བུལ་ཏོག་ཁ་ཐུག་ཡོད་མཁན་གྱི་ས་ཆ་ཅིག་ལ་ཡ་རུས་མྱགས་བྱེད་ཚུགས་འདུག་གས། བྱེད་ཚུགས་མི་འདུག་ག་ག་རེ་དགོས་ཀྱི་ཡོད་རེད། དྲོད་ཀྱི་ཆ་ཅིག་དགོས། དྲོད་ཀྱི་ཆ་ཅིག་དགོས་ན། ག་ཡི་དྲོད་སྐྱེད། སྨན་ཁའི་དྲོད་སྐྱེད་ཟས་ལེན་བུལ་ལོང་འཇོམས་ཟེར་སྨན་ཁ་དེ་སྐྱེད་བྱེད་དགོས་རེད། ག་དེ་འདུག་གོ། རུས་གཅིན་མྱགས་པར་བྱེད་པ་ལ་དྲོད་ཀྱི་ཆ་དེ་དགོས་དེ་སྨན་ཁ་དེ་དགོས་རེད། ད་ག་དང་བུལ་ཏོག་གཉིས་ཀྱིས་རུས་གཅིན་མྱགས་པར་བྱས་ཚར་རེད། ནང་གི་མ་ཞུ་བ་དེ། རུས་གཅིན་མྱགས་པར་བྱས་ཚར་བ་ཡིན་ན། དེ་ནི་ག་རེ་བྱེད་དགོས་རེད། ཐུར་དུ་སྦྱོང་དགོས་ཀྱི་ཡོད་རེད། དེ་ལ་ཡ་ཐུར་དུ་སྦྱོང་དགོས་བྱུང་ན། ཨ་ནི་སྙིགས་ཀྱི་ཆ་དེ་ཀྱང་མར་ཐུར་དུ་སྦྱོང་དགོས་བྱུང་ན་ལྕུམ་རྩ་ཡོད་རེད། ལྕུམ་རྩ་དུག་རྩ་གནོད་རྩ་བད་ཀན་སྦྱོང་ཟེར་གྱི་རེད་པ། དེ་ཙམ་མ་ཟད་པའི་ད་དུང་ག་རེ་ཟེར་ན། ཐུར་དུ་སྦྱོང་ཚར་བའི་ནད་དེ་ལ་ཡ། ཁོ་ཚོ་གསུམ་གྱིས་དེ་གའི་རོགས་བྱས་བྱས། ལྕུམ་རྩ་བྱས། ཆུ་ཐུར་དུ་སྦྱོང་བ་ལ་ཡ་ད་དུང་དེ་ཅི་ཡོད་རེད། རུས་གཅིན་མྱགས་པར་བྱས་ཚར་བ་རེད། རུས་གཅིན་མྱགས་པར་བྱས་ཚར་རེད། ཐུར་དུ་སྦྱོང་དུས་དེ་ལ་ཡ་ཅུང་ཞིག་གིས་རྩུབ་པའི་ཆ་དེ་གི། འཇམ་འདྲེད་ཀྱི་ནུས་པ་དེ་འཐེན་དགོས་ཡོད་རེད། དེ་འཐེན་དགོས་དུས་དེ་མར་འདྲེད་འདྲེད་བཏང་ཡ་དེ་ལ་ཅུང་ཞིག་དེ་དེ་སླེབས་བསྡད་ཡོད་རེད། ཅུང་ཞིག་དེ་དེ་སླེབས་ཚར་སོང་ན། དེ་ནི། ན་ཚ་དེ་སྙིགས་མའི་ཆ་དེ་གི་མ་ཞུ་བ་དེ་གི་ཚང་མ་ལོ་མར་ཕྱི་ལོགས་ལ་སྦྱངས་ཚར་གྱི་ཡོད་རེད། སྦྱངས་ཚར་སོང་ན་ག་རེ་བྱེད་དགོས་རེད། ཉེས་གསུམ་གྱི་དུ་བ་དེ་ཡར་ལངས་ཡོང་གི་ཡོད་ཙང་ཨ་རུ་དེ་རྒྱབ་དགོས་རེད། ཨ་རུ་དེ་རྒྱབ་ཡོང་དུས་དེ་ཨ་རུ་དེ་གི་ནུས་པ་ག་རེ་རེད། དུ་བ་སྙོམས་ཀྱི་ཡོད་རེད། དུ་བ་སྙོམས་ཚར་སོང་ན་གཞུག་གུ་གཞུག་གུ་དེ་མ་ནུ་རྒྱབ་རེད། མ་ནུ་དོན་དག་མེད་པ་རྒྱབ་རེད་པས། མ་ནུ་དོན་དག་མེད་པ་རྒྱབ་མ་རེད་པ། གལ་སྲིད་སྙིགས་ཀྱི་ཆ་དེ་གི་སྟོང་དུ་བ་དེ་གི་སྙོམས་ཡོང་ཚར་སོང་ན་ག་རེ་ཟེར་ན། གཞུག་གུ་གཞུག་གུ་གཞུག་གུ་དེ་ཁོག་པ་དེ་མར་བཤལ་ཡོང་གི་རེད། ཞི་བྱེད་དྲུག་པོའི་ཁོག་དེ་མར་བཤལ་ཡོང་ཚར་སོང་ན། བཤལ་སྐྲ་རླུང་ཡིན། ད་འདི་གཞུག་གུ་དེ་ནང་ལོགས་ལ་ཡ། མ་ཞུ་བ་དེ་ཉིད་ཚང་མ་ལོ་མར་ཞིག་བྱས་ཐུར་དུ་སྦྱངས་ཚར་སོང་ན། གཞུག་གུ་མཐར་བཤལ་སྐྲ་རླུང་ཡིན་པས་རླུང་མི་ལྡང་བའི་ཆེད་དུ་མ་ནུ་འདེབས་བྱེད། མ་ནུ་གི་ཆ་དེ་ཆུང་ཤོས་རེད། ཆ་དེ་ཆུང་ཤོས་ཡོད་དེ་དེ་བཤལ་སྐྲ་རླུང་དེ་བཅག་ཞིག་ཡོད་རེད། ད་དེ་འདྲ་བྱས་ཏེ་མ་ནུ་འདི་ཞི་བྱེད་དྲུག་པོའི་སྦྱོར་བ་དེ་ཡག་པོ་ག་འདྲ་འདུག་ད་བེད་སྤྱོད་བཏང་ང་ཟེར་ཞེ་དྲག་མི་འདུག་ག་བཤལ་སྐྲ་རླུང་ཡིན་ཟེར་དེ་དེ་ང་ཚོ་ཐོ་ཧྲུའེ་ཅན་ཡོད་ག་དེ་འདྲ་མི་འདུག་གས། དེ་ལ་ཡ་སེལ་ཡོང་གི་རེད་པ། དེའི་སོང་འགྲོ་དེ་ནས་ང་ཚོ་སྨན་ཡག་པོ་ཞིག་འདྲ་བཞག་བཞག་ད་དེ་ཚོས། འོ་ད་གང་ཁ་ཤས་ཤིག་ལ་མི་འདུག་ད་དེ་ནི་མ། གཡུག་ཤིག་ཡིན་ད་ད་གཞན་དག་དེ་གྱད་ལ་རྙོག་དྲ་མང་པོ་འདྲ་ཐུག་ཡོང་གི། འབུ་སུག་ཟེར་མཁན་དེ་འདྲ་དང་དེ་ནི་དེ་ནི་མ་ཞོར་ཚད་དེ་གྱད་ནང་ལོགས་ལ་རེ་རེ་ལ་རེ་རེ་རྙོག་དྲ་ཐུག་གི། ད་རྗེས་མ་དེ་ཚོའི་འགྲོ་འདོད་ཅིག་ལ་བྱས། དངུལ་ཆུ་རིན་ཆེན་18་དེ་ནི། ཨོ་ཞི་བྱེད་11་དེ་ལ་ཡ། ཞི་བྱེད་11་དེ། ཞི་བྱེད་11་དེ་དེ་ལ་བཞག་བཞག་བུད་མེད་ཀྱི་སྨན་ཅིག་ལ་བཞག་བུད་མེད་ཀྱི་སྨན་ནང་ལོགས་ནས་སྐྱེ་གཟུགས་རིལ་བུ་ཟེར་དེ་དེ་ཕལ་ཆེར་ཞི་བྱེད་11་ཨེམ་ཆི་ཁ་ཤས་མི་ཚེ་ཁོ་རང་ལ་བེད་སྤྱོད་བཏང་མྱོང་ཨ་ཡོད་བསམ་རེད། ཞི་བྱེད་དྲུག་པོའི་རྨང་གཞི་སྒང་ལ་ཕྱིན་ཆོག་གི་སྨན་རེད་འདུག་ག་སྨན་ཡག་པོ་ཞེ་པོ་ཅིག་རེད་ཤག་སྟར་བུ་བཅས་གྲོ་ཞིབ་བཅས་རྒྱ་ཚ་བཅས་ག་རེ་གཅིག་བསྣན་བྱས་བྱས་ཞི་བྱེད་11་ཆགས་ཤག་སྨན་སྣ་ལྔ་རེ་གཅིག་བསྣན་བྱས། བུ་དང་བུ་མོ་ཕལ་ཆེར་བེད་སྤྱོད་བཏང་ཆོག་གི་ཡོད་ས་རེད་ཤག་མ་ཞུ་བ་དེ་འདྲ་ལ། བེད་སྤྱོད་བཏང་མཁན་མི་འདུག་གཡུག་ཅིག་བཞག་ཞིག་འོ་དེ་རེད་ཤག་ད་ཞི་བྱེད་11་གི་སྦྱོར་བ་དེ་ཞུ་གི་ད་དུས་ཚོད་བྱུང་མ་སོང་། དེ་ནས་དེའི་ནང་ལོགས་ལ་ཡ་དེ་ཉུང་གི་སྦྱོར་བ་ནང་ལོགས་ལ་ཡ་དེ་བྱས་དྭངས་མ་15་བྱས་ད་དེ་གྱད་ཚང་མ་ལོག་གཡུག་བྱས་ད་དེ་ནས་མར་ཕྱིན་ཤག་ད་དེ་སྨན་མདའི་སྐོར་དེ་ལ་ཡ། ད་དེ་ངས་སྨན་མདའ་དེ་ལ་ཡ་ཏིག་ཙི་ཅིག་སྣང་འཇོག་འདྲ་ཅིག་བྱས་བྱས་དེ་བྱས་རིགས་ཡོད། སྨན་མདའ་དེ་ལ་ཡ་ང་ཚོ་ཨེམ་ཆི་དེ་གྱད་ཆ་ཚང་ལོག་གི་མཐོང་ཆུང་བྱེད་ཀྱི། ད་ངས་ཡིག་ནོར་གི་བཏང་གི་ཟེར་ན་ངས་ཧམ་པ་ཚ་དྲགས་ཀྱི་རེད། བེད་སྤྱོད་གི་བཏང་གི་ཟེར་ན་ངས་ཧམ་པ་ཚ་དྲགས་ཀྱི་རེད་མ་གཏོགས་དེ་ད་ངས་ཡོད་རེད་ཟེར་གི་ཁ་ཤས་ཀྱི། སྨན་བོད་སྨན། ད་ཁོང་ཅང་ཧྲུའེ་དང་དེ་གྱད་ཀྱི་བཏང་མཁན་དེ་ཡང་སེ་ཡང་སེ་འཐུང་གི། བོད་སྨན་ཟས་ཚར་སོང་ན་ལམ་སང་ཁོང་ཅང་ཧྲུའེ་གི་བཏང་ཤེས་མཁན་དེ་འདྲ། དུས་ཁྲོན་ཅན་ཧྲུའེ་དང་ཁོང་ཅང་ཧྲུའེ། དེ་ལ་ཡང་ང་ཚོ་དེ། ཚ་གྲང་གི་དབྱེ་བ་ནད་ཚ་གྲང་གི་སྨན་མདའ་དེ་གཅིག་བྱས། ནད་བྱེ་བྲག་སོ་སོ་ལ་སྨན་མདའ་དེ་གཅིག་བྱས་བྱས་བྱས། ད་དེའི་སྨན་ནུས་ཁོང་དུ་ཕུལ་བྱེད་ཀྱི་རྟ་དང་སྨན་ནུས་རྩ་ལ་འགྲིམ་བྱེད་ཀྱི་རྟ་ཟེར་དེ་འདྲའི་ཅིག་མང་པོ་ཅིག་བཤད་བཞིན་འདུག་སྟེ། སྨན་མདའ་རེ་རེ་ལ་དབྱེ་བ་ཕྱེ་ཡོང་དུས་དེ་བྱེ་བྲག་སོ་སོ་གི་སྨན་མདའ་དབྱེ་བ་ཕྱེ་ཡོང་དུས་དེ་ངས་ད་ལྟ་སྨན་མདའ་དེ་སྡོམ་རྩིས་བྱས་བཞིན་ཡོད་དེ། ང་ཚོ་བོད་སྨན་ནང་ལོགས་ལ་སྨན་ག་རེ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 ་བཏང་དགོས་ཡོད་མེད་དེ་གྱད་ཚང་མ་ལོ། སྐྱུ་རུའི་ཐང་གི་དབུལ་དགོས་ཡ། ཁྲག་སྐྲན་ཐང་གི་དབུལ་དགོས་ཡ། ག་དུར་ཐང་གི་དབུལ་དགོས་ཡ། གང་གནོད་ཟས་ཀྱི་ཁུ་བའི་དབུལ་དགོས་ཡ། གངས་ཆུའི་དབུལ་དགོས་ཡ། གར་ཆང་གི་དབུལ་དགོས་ཡ། དེ་གྱད་ཚང་མ་ལོ་སྡོམ་བྱེད་དུས་དེ་ཚོ་ཆགས་ཀྱི། 93། ཕལ་ཆེར་100་ཟིན་པ། ད་དུང་ངས་ཕལ་ཆེར་ངོ་ཡ་མ་བྱུང་། སྨན་མདའ་ཁོ་རང་རང་དེ་ག་ཚོད་ཆགས་དེ་གི། སྨན་མདའ་དེ་གའི་ནང་ལོགས་ལ་སྨན་མདའ་བཏང་མཁན་དེ་མི་འདུག་འོ་དེ་རྗེས་མ་ང་ཚོ་ཨེམ་ཆི་སྨན་ནུས་རྩ་ལ་ཁྲིད་བྱས་ཡིན་ན་རེད། སྨན་ཁོང་དུ་ཕུལ་བྱས་ཡིན་ན་རེད། རྟ་དེ་ག་ལ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཟེར་ཤག་སྨན་གྱི་ནུས་པ་ཐོན་གྱི་མི་འདུག་ཟེར་དུས་དེ་སྨན་གྱི་ནུས་པ་ཕ་གིར་སྐྱེལ་ག་འགྲོ་མཁན་གྱི་རྟ་ཟེར་དུས་དེ་ཕ་གིར་སྐྱེལ་ག་འགྲོ་མཁན་དེ་རེད་པ། རྟ་ཟེར་དུས་དེ་ཕ་གིར་སྐྱེལ་ག་འགྲོ་མཁན་ཡིན་དུས་དེ་སྨན་གྱི་ནུས་པ་ཐོན་ཡག་དེ་ལ་ཡང་ནུས་པ་གང་འཚམ་ཅིག་ཐོན་གྱི་ཡོད་རེད། སྔོན་མ་གི་སྨན་དེ་གྱད་ཚང་མ་ལོ་དེ་འདྲས་ཅིག་བཏང་གི་ཟེར། ད་ལྟ་དྲང་ཕྱོགས་ཁོ་རང་ལ་སྨན་དེ་འདྲ་མ་འདྲ་གི་བཏང་ཡག་མང་པོ་ཞེ་པོ་ཅིག་འདུག་དེ་གྱད་ཚང་མ་ལ་རེའུ་མིག་ཅིག་ཡོད་ད། ཇི་ལྟར་བྱུང་མ་སོང་། དེ་ནི་སྨན་བཏང་ཚུལ། ང་ཨོ་ཙེ་ཏག་ཏག་བྱས་སོང་ད། ཡང་ཉིན་ཞག་ཟེར་དུས་རིག་པའི་ཡིན་ནད་དང་སྦྱར་ཏེ་བཏང་ཚུལ་བཅུ་རུ་བཤད། ཟོས་མ་ཟོས་དང་ཟོས་མ་འུར་དང་ཟས་ཁམས་ཟས་སམ་དུས་བཙུགས་པ་དང་ཟས་གཞན་ཟས་མཚམས་དང་ད་དེ་རྨོངས་པའི་ལུགས་ཡིན་ན་དུས་ལས་མ་འདས་དེའུ་ངོས་འཛིན་འདྲ་ཟེར་གི་འདུག་ད་དེ་སྨན་བཏང་ཚུལ་གྱི་ཁྱད་པར་དེ་12་དེ་རེད་ཤག་ད་དེ་རྐུབ་རྟུལ་དེ་རེད། འོང་ཐུགས་རྗེ་ཆེ། ད། དོ། འོང་ཐུགས་རྗེ་ཆེ། ད་ངལ་གསོ་མེད་པ་བྱས་དེ་དུས་ཚོད་ཚང་མ་ལོ་དེ། འཕྲོ་བརླག་བཏང་བ་རེད་པས་ཁྱེད་རང་ཚོ། དུས་ཚོད་ཀྱི་ཇག་པ་ཟིན་མཁན་ཞིག་བྱེད་ཀྱི་ཡོད་རེད་ཉི་མ་ང་ཚོ། ཁྱེད་རང་ཚོ་ཆུ་ཚོད་2་ངས་ཇག་པ་བརྒྱབ་རེད། ཕན་ཐོགས་དེ་གའི་སེམས་ངལ་ནས་འགྲིག་པ་ད་མ་གཏོགས་དེ་གའི་གཡུག་བྱས་ནས་འགྲིག་པ། ཨོ་དེའི་ནང་ལོགས་ལ་དོགས་པ་དེ་འདྲ་ཡོད་ན་འདྲ་ཁ་རྗེས་མ་ང་ཚོ་ཕར་ཚུར་ཡང་སྐད་ཆ་ཡོང་གི་རེད། སྨན་ཁ་ཤས་ཀྱི་གནས་ཚུལ་དེ་འདྲ་དེ་ཡང་བྱས་ན་ང་ཚོ་འདི་ནང་ལོགས་ལ་འོག་ལ་དེ་གའི་ཚང་མ་ལོག་མཁས་དབང་ཡང་མང་པོ་ཅིག་ཕེབས་ཤག་ད་དེ་གའི་ཚང་མ་ལོག་ལ་ཡང་ཁ་ཤས་ལ་ཕར་བཀའ་འདྲི་ཞུ་ཡག་དེ་འདྲ་མང་པོ་ཅིག་ཡོད་ས་རེད་ཤག་གཞུག་གུ་ག་ལེ་ག་ལེ་ང་ཚོ་འབྲེལ་བ་བྱས་བྱས་ཏེ་དེའི་སྒང་ལ་ཡང་རྙོག་དྲ་རེ་ཙམ་རེ་ཙམ་སངས་ཚུགས་རོགས་བྱས་ན་བསམ་དྲན་གྱི། ད་ངས་དེ་རིང་གི་དེ་ཡིན། ཁྲིད་ཡག་གི་དུས་ཚོད་དེ། གཞན་དངོས་འབྲེལ་བྱས་ན་སྨན་གྱི་ད་ལྟ་དེ། སྨན་རེ་རེ་གི་རེ་རེ་གི་ད་ལྟ་དེ་གའི་ཨ་ཁ་སོང་ཐུག་ཡོད་ནང་བཞིན་སྨན་རེ་རེ་གི་རེ་རེ་གི་དེའི་ནང་ལོགས་ལ་རྙོག་དྲ་བཤད་ན་རྙོག་དྲ་མང་པོ་ཞེ་པོ་ཅིག་ཐུག་ཡོང་གི། སྦྱོར་བ་རེ་རེ་སྒང་ལ། རྗེས་མ་ང་ཚོ་ཨེམ་ཆི་ཅིག་ཡིན་ཚར་སོང་ན་སྦྱོར་བ་དེ་སེམས་ལ་ངེས་མ་ཚུགས་ན་འདྲ། སྦྱོར་བ་དེའི་ནང་ལ་སྨན་ག་རེ་ཡོད་མེད་རུབ་རུབ་དུས་རུབ་དུས་རུབ་དུས་ཅིག་ཧ་གོ་བྱེད་དགོས་ཡ་གཏན་འཁེལ་རེད་ཤག་དེ་ཧ་མ་གོ་ན་ཨ་ནི་སྨན་སྦྱོར་ནུས་པ་བཅུད་བསྡུས་ཀྱི་ཕན་ཡོན་ལ་བརྟེན་ནས་སྨན་ཁ་ཤས་ན་ཚ་དེ་ལ་བཏང་ཡ་མེད་མགྱོགས་སོང་ན་དེ་འདྲའི་ཆགས་འགྲོ་གི་འདུག་སྟེ། དངོས་འབྲེལ་སྦྱོར་བ་ཁོ་རང་ལ་བལྟས་ཡོང་དུས་དེ་ཞིབ་འབྲི་ཐོན་གི། འོང་ཐུགས་རྗེ་ཆེ།